བཀྲ་ཤིས་བདེ་ལེགས། སོ། ང་འདི་སྐད་ཆ་ཅིག་རི་ཀོར་ཌིང་བྱེད་དགོས་བསམ་སོང་། འདི་གནས་སྟངས་འདི་ག་རེ་ཡིན་ལབ་པ་ཡིན་ན། ཁ་སང་དེ་ག་ལབ་དགོས་རེད། བསོད་ནམས་རྡོ་རྗེ་གིས་ཨ་ནི་བསོད་ནམས་རྡོ་རྗེ་ཧོབ་ཕ་ལོ་ཊི་གིས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་སྒང་ལ་བཤད་རྒྱུ་བྱས། ཨ་ནི་ད་འོད་ཟེར་ལགས་ལ་ནས་བོད་ནས་ག་ལབ་དགོས་རེད། ཇར་ནལ་ལིསི་ཅིག་ཡོད་རེད། དེབ་ག་རེ་རྩོམ་པ་པོ་ཅིག་ཡོད་ལབ་ནས་ཅིག་ལབ་ཀྱི་འདུག་འོ་འདི་སྒང་ལ་རེད་ཤག་འདི་སྒང་ལ་གངས་ཅན་པ་ཁ་བ་གངས་ཅན་པ་གི་ནང་ལོགས་ལ་ད་One Tibet Channel རོ། རྙིང་པ་ལྟ་ན་One Tibet Channel རུ་ཏོ་དེ་ཁ་བ་གངས་ཅན་པ་ལ་བསྒྱུར་ནས་དེའི་ནང་ལོགས་ལ་མི་དེ་ཚོ་གི་བཤད་པ་ཅིག་རྒྱབ་བྱས་ཡོང་དུས་སྒང་ལ་བོད་ཁ་ཆེ་འདྲ་བོ་གི་སྐད་ཆ་དེ་འདྲ་བཤད་ཡོང་དུས་སྒང་ལ་རོ། དེ་ལ་ལན་འདེབས་ལོས་རྒྱབ་རོ། ཨ་ནི་དེ་ངས་མ་རྩ་ནས་ངས་ཁ་སང་ནས་སེམས་ལ་དྲན་བསྡད་ཡོད། ག་ལབ་ན་ཁ་སང་ངས་ཀྱི་ཉེ་ཆར་ཨ་ཧ་མོ་མེན་གྱི་ད་ཨ་ཅག་ཅིག་གང་འདུག་ཨ། ཁོ་གི་ཨ་ཅག་འོད་ཟེར་ལབ་ཀྱི་འདུག་མོའི་མིང་དེ་གཞན་པ་ཅིག་ཡིན་འདྲ་བོ་ཅིག་ལབ་ཀྱི་འདུག་ཨ། འོ་དེ་སྒང་ལ་ངས་ཀྱི་བཤད་པ་ཡིན། ཁ་སང་སྐྱེ་དམན་བུ་མོ་གི་སྒང་ལ་བཤད་པ་ཡིན་རོ། དེ་དུས་སྒང་ལ་བཤད་ན་ཡང་ཏིས་རིང་དྲགས་ཀྱི་འདུག་བསམ་སོང་། ངས་ནེག་སི་བཤད་དགོས་རྐྱང་དྲན་བསྡད་ཡོད། ཨ་ནི་ཏག་ཏག་ད་ལྟ་དེ་བོད་ཁ་ཆེ་གི་ཨ་འདྲ་སྐད་ཆ་ཅིག་བཤད་བཞག་དེ་གཅིག་གསན་ཡ་ལོ་མི་མང་གི་དང་པོ། འདི་གསན་ཡ། ཁ་བརྡ་ལགས་ལ། ང་རང་ཚོ་གིས་སྡིགས་ར་འདྲ་མིན་སྣ་ཚོགས་བཏང་བྱས་ཁ་པར་བརྒྱབ་ནས་ཨེ་འདྲ། མཆན་བརྒྱབ་ནས་ཨེ་འདྲ། མེ་སེ་ཇི་བཏང་ནས་ཨེ་འདྲ། ད་ག་ཚོད་དཀའ་ངལ་སྤྲད་འདུག་ད་ལྟའི་ང་རང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཉེ་ཆར་དུ་སྐུ་མདུན་དགུང་ལོ་90་འཁོར་བའི་གོ་སྟོན་དང་འབྲེལ་བའི་ཐོག་ནས་ལོ་གཅིག་འདི་The Year of Compassion བྱམས་བརྩེ་གི་ལོ་ཡིན་ཟེར་སྲུང་བརྩི་ཞུ་གི་ཡོད་ད། ད་བྱམས་བརྩེ་གི་ལོ་ལ་མི་གཅིག་གི་སྒེར་ལ་འཚོ་བ། ཚོར་བ། དེ་འདྲའི་གི་གནོད་སྐྱེལ་བ་ཡིན་ན། ང་ཚོའི་སྐུ་མདུན་གྱི་གོ་སྟོན་བྱམས་བརྩེ་གི་ལོ་དེ་སྲུང་བརྩི་བྱེད་ཀྱི་ཡོད་རེད་པས། འོ་ན་གཅིག་བྱང་ཀོ་རི་ཡ་དང་རྒྱ་ནག་གི་ལས་ཀ་གཞི་བཟུང་བྱས་ནས་གནོན་ཤུགས་དང་དྲག་གནོན་གྱི་གོ་སྟོན་བྱེད་ཀྱི་ཡོད་རེད། ད་ང་ཚོ་འདི་མགོ་མ་ཚོས་ཡ་རོགས་ཅིག་རེད་འདུག་བ། དེ་འདྲའི་བྱས་པས་ན་ཏག་ཏག་བསྡད་ཀྱི་ཡོད་ན། འདི་ལྟར་ལབ་ཀྱི་ཡོད། བོད་ཁ་ཆེ་ཁྱེད་རང་ག་བ་འགྲོ་ནས་དཀྲུག་ཤིང་རྐྱང་རྐྱང་རེད། ག་དུས་ཡིན་ན་ག་བ་ལ་ཡིན་ན་སྐད་ཆ་ཟེར་མཁན་དེ་ཁྱོད་རང་ག་བ་ཡིན་ནས་འཐེན་ནས་རྒྱལ་བ་རིན་པོ་ཆེ་དང་མཐུད་བརྒྱབ་ནས་ཡིན་གཅིག་མིན་གཅིག་སྡུག་ཅག་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཁ་བ་གངས་ཅན་པ་One Tibet Channel ངས་ཉི་མ་དང་པོ་ནས་ལབ་ཡིན་པ། དེ་ནས་བ་ལ་ལྟ་དེ་ངས་མི་དེ་ཚོ་ག་རེ་ལྟ་ག་འགྲོ་གི་ཡོད་ལབ་ནས། ལྟ་ཡ་ཁོ་རང་མཚམས་བཞག་ན་ཁོ་རང་ཚོ་སྟོང་པ་ནང་ཁ་བརྡབ་པ་དང་གཅིག་པ་ཡོང་གི་རེད། ལྟ་རྒྱུ་ཡོད་མ་རེད་ལབ་ནས། ཡིན་ན་ཡང་དེ་ལྟ་མཁན་དེ་ཚོ་ང་རང་ཚོ་བོད་པའི་གི་ལྟ་གི་ཡོད་རེད་མ་གཏོགས། ཕྱོགས་གཅིག་ནས་རྒྱ་མི་གི་མི་དེ་ཚོ་བརྫངས་ནས་ལྟ་བཅུག་གི་ཡོད་ས་ར། ཁོ་རང་ཚོ་གི་པེ་ཤ་སྤྲད་བསྡད་ས་དེ་ཚོ་ལྟ་བཅུག་གི་ཡོད་ས་ར་བ། ད་ག་ད་མ་ད། དེ་འདྲའི་བྱས་ནས་འགྲོ་བསྡད་མཁན་དེ་ཚོ་ལ་ལྟ་ནས་དགའ་རྟགས་རྒྱག་ནས་ཁྱོད་རང་ཚོ་གི་ལྟ་བཞག་དུས་སྒང་ལ་ཨ་ནི་ང་ཚོ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་ཡིན་ནའི་ལི་ཐང་ཨ་ཐར་གི་སྐད་ཆ་ཡིན་པ་ཡིན་ན་རེད། སྐད་ཆ་རྙིང་པ་དེ་ཚོ་དྲུད་ནས་ཡར་སླེབས་ཀྱི་འདུག་དགོང་དག་ཚུལ་ཁྲིམས་དང་ཨ་ནི་ཆོལ་ཁ་13་དང་ཆུ་བཞི་སྒང་དྲུག་དང་ལས་དེ་ཚོ་ད་ལྟ་ཡང་སླེབས་ནས་རྙོག་དྲ་བསླང་གི་འདུག་ང་ཚོ་འདི་སྐད་ཆ་དེ་བླངས་ནས་ང་ཚོ་གི་དགའ་བསུ་བྱེད་ཡ་དང་ངོམ་སོ་བྱེད་ཡ་དང་དངོས་གནས་ང་རང་ཚོ་དེ་འདྲའི་དཀའ་ལས་རྒྱག་ནས་སླེབས་འདུག་ཨ་ལབ་ནས་ད་འདོད་ཡིན་ནའི་ཡ་སྤོབས་པ་སྐྱེས་ནས་ད་འདོད་ཡར་རྒྱས་བཏང་ཡ་གི་ཆེད་ཚབ་ལ་ང་རང་ཚོ་གི་འདི་སྐད་ཆ་དེ་བཏོན་ནས་རྩོད་རྐྱང་རྐྱང་རྒྱབ། རྩོད་རྐྱང་རྐྱང་རྒྱབ། ནང་འཁྲུག་རྐྱང་རྐྱང་རྒྱག་བསྡད་ཡ་གི་རྒྱུ་མཚན་ག་བ་སླེབས་ཡོད་ལབ་ན་དེ་འདྲའི་དགྲ་བོ་ཁ་དེ་ཚོ་གི་དོན་བྱེད་ནས་ཆེད་རེད་ད། དེ་འདྲའི་དགྲ་བོ་ཁ་དམག་བརྒྱབ་ནས་འགྲོ་བསྡད་མཁན་དེ་ཚོ་གི་བྱེད་ནི་རེད། ཧ་གོ་ཡོད་ཨ། ངས་ཉི་མ་དང་པོ་ནས་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལ་དེ་ཕེབས་དུས་སྒང་ལ་ངས་ཀྱི་ང་རང་ཚོ་ཁམས་པ་ནང་ལོགས་ལ་སྤུ་གུ་དེ་ཚོ་གི་ཨམ་ཅོག་ནང་ལོགས་ལ་དེ་འདྲའི་བརྫངས་ནས་སྤུ་གུ་དེ་ཚོ་ལ་དེ་འདྲའི་བཤད་བཅུག་གི་འདུག་ད་ལབ་ནས་ངས་ཀྱི་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། སྐད་ཆ་རྙིང་པ་དེ་ཚོ་ང་ཚོ་ཡོད་པའི་སྐབས་ལ་མ་རེད་བ། མི་རྒན་པའི་གི་སྐབས་ཀྱི་སྐད་ཆ་རེད་བ། དེ་འདྲའི་ཁ་མང་པོ་དེ་འདྲའི་ཁ་ཤས་ཅིག་གི་སྐད་ཆ་རྙིང་པ་དེ་ཚོ་རུ་ནས་ཨ་ནི་བྲུས་ནས་དེ་ཚོ་མར་བཤད་བཤད་བཤད་སྤུ་གུ་དེ་ཚོ་ཁོག་པ་ནང་བདུད་རྒྱག་གི་ཡོད་རེད། དེ་སྤུ་གུ་དེ་ཚོ་གི་ད་ག་རང་བཤད་ནས་ང་ཚོ་ད་ལྟ་གི་སྤྱི་ཚོགས་ལ་མ་ཕན་པ་ཅིག་བཟོ་གི་ཡོད་རེད་ལ་ངས་ལབ་དགོས་རྒྱུ་མཚན་ད་ག་རང་རེད། དེ་འདྲའི་བྱས་ནས་ཁོ་རང་ཚོ་གི་རྐྱང་རྐྱང་བཤད་ཡོང་དུས་སྒང་ལ་ད་ད་རིང་ནས་ཡང་དེ་བོད་ཁ་ཆེ་ལབ་མཁན་དེ་ཁོ་རང་ད་2023་ལ་ཁོས་ང་ལ་ག་རེ་ལབ་ལབ་ད་ཆུ་རྒྱུས་ཁྱོད་རང་རྙིང་མ་རེད་ཤག་ཁྱོད་ཁ་རོ་ཆུ་བ་རེད་བས་ཨ་ལབ་རེད། འདི་ལ་ཁ་ལ་ཁམས་པ་ནང་རོ་ཆུ་བ་དེ་ཚོ་ཏིས་མི་རིགས་མང་ང་ཡོད་སྐད་ཆ་རང་ལམ་སང་ཁྱོད་རོ་ཆུ་བ་རེད་ལབ་ནས་ང་ལ་སྐད་ཆ་འདི་དྲིས་ད། ད་ཨ་རུ་ན་ཅལ་ཕྱོགས་ནས་མང་ཆེ་ཆེ་ད་ཁལ་ག་རི་དང་ཁེ་ན་ཌ་འགྲོ་གི་འདུག་ཨ། དེ་ནང་ཁམས་པ་ཡོད་པ་ཡིན་ན་ཁམས་པ་རོ་ཆུ་བ་དེ་ཚོ་རེད། འོ་ཁོ་ཚོ་གི་གནས་བཅའ་ས་དེ་འོང་འདི་རེད། འདི་བྱས་ནས་ཁོ་ང་ལ་དྲིས། ཨ་ནི་མ་རེད་ང་མ་རེད་ལབ་ར་བ། ཨ་ནི་ཁྱོད་རང་ཁམས་པ་རེད་ཤག་རྙིང་མ་རེད་ཤག་ཁྱོད་ང་ཚོ་ཕྱོགས་ལ་ཡོང་དགོས་རེད་ལབ་ན་ག་རེ་ལབ་དགོས་རེད། ཨུ་རྒྱན་སྟོབས་རྒྱལ་ཕྱོགས་ལ་ཡོང་དགོས་རེད་ལབ་དགོས་རེད་བ། ད་ཨུ་རྒྱན་སྟོབས་རྒྱལ་སུ་རེད། ཁྱེད་ཚོ་ཚང་མས་ཧ་གོ་གི་རེད་བ། ད་རེས་ཡིན་ན་ཁོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་རྒྱབ་དང་མདུན་ལངས་ནས་བཤད་དགོས་ཡ་ཅིག་ད་ཨ་འདུག་ཨ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ཁ་རི་ཁ་ཐུག་ལན་བཏང་ཚར་འདུག་ཨ། བསོད་ནམས་རྡོ་རྗེ་ལ། བསོད་ནམས་རྡོ་རྗེ་གིས་བཤད་བཞག་རྒྱུ་དེ་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ཁོ་རང་རང་གི་ཁ་ནས་ལན་བརྒྱབ་ཚར་བའི་རྗེས་ལ། དེ་བོད་ཁ་ཆེ་འདྲ་བོའི་མི་དེ་ཚོ་དཀྱིལ་མ་ལ་ཡོང་ནས་དཀྲུག་ཤིང་ན་ར་ཡ་ན་ར་ཡ་ལབ་མཁན་ནང་བཞིན་དཀྲུག་ཤིང་རྒྱག་དགོས་ཡ་འདུག་ཨ། དཀྱིལ་མ་ལ་སོ་རྒྱག་དགོས་ཡ་འདུག་ཨེ། རིན་པོ་ཆེ་ཁོ་རང་རང་གི་ཁ་ནས་ཚིག་ལ་ཚིག་ལན་ལན་བཏང་ཚར་བའི་རྗེས་ལ་ཁྱོད་རང་འདྲ་བོ་མི་མགོ་ཐོས་པ་འདྲ་བོ་ཅིག་སླེབས་ནས་སྐད་ཆ་བཤད་དགོས་ཡ་ཅིག་ཆགས་ཀྱི་འདུག་ཨེ། བོད་ཁ་ཆེ་འདྲ་བོ་ཅིག་ན་དུས་དུས་སྒང་ལ་ང་ལ་ལབ་ད། ཁྱོད་རང་ཁམས་པ་རེད་ཤག་རྙིང་མ་ཤག་ཁྱོད་ང་ཚོ་ཕྱོགས་ལ་ཡོང་དགོས་ཡ་རེད་ལབ་ནས། ང་ཚོ་ཕྱོགས་ལབ་ན་ག་ལ་འོ་རེད། ང་ཚོ་གང་ག་བོད་པ་མ་རེད་པས། འདི་ག་གཅིག་པུ་ཚིག་གི་མ་རེད་ད། ཁོ་གི་མིང་འདི་བོད་ཁ་ཆེ། ཁ་ཆེ་གི་མིང་ཅིག་ཁྱེར། ར། ལབ་ཡ་ལ་ཁོ་ཁམས་པ་ཡིན་ལབ་གོ་ར། ད། རྒྱལ་བ་རིན་པོ་ཆེ་ལ་རྒྱབ་སྟོན་དགོས་ཡོད་དོན་དུ་ཁོ་ཤེས་གོ་རེད། ཁོ་དུས་དུས་སྒང་ལ་ང་ལ་དེ་འདྲ་བཤད་ད། ད་ད་རིང་འགྲོ་འོང་ནི་སྐད་ཆ་འདིའི་སྒང་ལ་མཐུད་བརྒྱབ་ནས་དེ་འདྲ་སླེབས་པ་ཡིན་ན་ད། Of course ངས་ཀྱིས་ཁྱོད་རང་ལ་ལན་ཅིག་བརྒྱབ་ལབ་ཅོ། ག་རེ་བྱས་ན་ན། ཁྱོད་རང་ཚོ་གི་སྐད་ཆ་བཤད་སྟངས་དེ་ག་བ་ལ་འཐེན་ནས་ཨེ་གེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་གི་རྐྱང་རྐྱང་བཤད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་བགོ་བཤའ་གཉིས་ལ་བཏང་མ་ཐུབ་འདོད། ཁྱོད་རང་ཚོ་གི་ལར་སྐབས་ཅིག་ལ་ག་ས་ང་ཚོ་ག་ས་བོད་མི་སྒྲིག་འཛུགས་གསར་བ་ཅིག་བཙུགས་ཀྱི་ཡིན། ཁྱོད་རང་ཚོ་སྒྲིག་འཛུགས་གསར་བ་ཅིག་བཙུགས་ཀྱི་ཡིན་ལབ་ཚར། ཆུ་བཞི་སྒང་དྲུག་གི་རྙོག་དྲ་འདི་ད་ག་ནང་བཞིན་ཡོད་རེད། ངན་པ་སླར་གསོ་བྱེད་ཀྱི་ཡིན་ལབ་ནས་ག་རེ་སླར་གསོ་བྱེད་ཀྱི་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་རྙིང་མ་དང་ས་སྐྱ་དང་དགེ་ལུགས་དང་ལབ་ནས་ཁྱོད་རང་རྙིང་མ་དང་ས་སྐྱ་དང་བོན་པོ་དང་ཨ་ནི་བཀའ་བརྒྱུད་དང་ལབ་ནས་ཁྱོད་རང་ཚོ་གི་འདི་གང་ག་ཡར་སླར་གསོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ནའི་དཔལ་ལྡན་ལྷ་མོ་ཡང་ཡོད་རེད་ད་འདི་སྒང་ལ། དཔལ་ལྡན་ལྷ་མོ་གི་སྐད་ད་ཁྱོད་རང་ཚོ་དཔལ་ལྡན་ལྷ་མོ་གི་འདི་འདྲའི་ཁྱོད་རང་ཚོ་ལ་བསྐུལ་གྱི་ཡོད་རེད་ད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལ་ཆགས་བསྡད་ཤག་འདུག་ཨ། ཡག་པོ་ཅིག་ལྟ་དང་གང་ག་ཁམས་པ་གི་མི་རིགས་ནང་ལ་ཆགས་བསྡད་ཡོད་རེད། བླ་མ་ཡིན་ནའི་ཁམས་པ་གི་བླ་མ་དེ་ཚོ་ཞབས་འདྲེན་ཞུ་བསྡད་ཡོད་རེད། གཅིག་གིས་གཅིག་ལ་རྐང་པ་འཐེན་ཡ་དང་ཕྲག་དོག་དང་ཇེ་ལ་སི་གི་སྒང་ལ་རྐང་པ་ཟིན་ནས་འཐེན་བསྡད་ཡོད་རེད། སྐྱེ་དམན་བུ་མོ་དང་བླ་མ་གི་འབྲེལ་བ་ཆགས་ཀྱི་འདུག་ལབ་ན་ཡང་ཁམས་པ་གི་ངོས་ནས་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་ཡག་པོ་ཅིག་ལྟ་དང་། ངོ་ཚ་ཡ་ཡོད་ཟེར་བས། དེ་འདྲའི་བྱས་ཡོང་དུས་སྒང་ལ། མནར་མེད་འཁྱེར་གྱི་ཡོད་རེད་ད་ང་ཚོ་ལ། ད་ལྟ་ཡིན་ནའི་མི་འདས་ལྕགས་སྡོང་འདྲ་བོ་ཅིག་གི་ཀོ་བ་གི་པགས་པ་འདྲ་བོ་ཅིག་གྱོན་ནས་ཡོང་ནས་ད་ལྟ་ཡིན་ནའི་ལྕགས་སྡོང་འདྲ་བོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་དེ་འདྲ་ཞིག་སྤེལ་ཡོང་དུས་སྒང་ཏག་ཏག་ཅེས་བསྡད་ཡོད་མ་རེད། རེད། བསོད་ནམས་རྡོ་རྗེ་གིས་ཁོས་གི་ག་རེ་ག་རེ་ལབ་པ་དེ་ཡིན་པ་དེ་ལབ་པ་རེད་བ། དེ་ཨ་ཅག་འོད་ཟེར་ལགས་ཀྱིས་བཤད་པ་རེད། ཁོས་གི་ལབ་པ་རེད་བ། དེ་ཁོས་གི་ལབ་ཆོག་གི་མེད། ཁོ་ལ་ལབ་པའི་གི་དབང་ཐང་མེད་ལབ་ན་ཁྱོད་རང་ཚོ་ལ་ལབ་པའི་གི་དབང་ཐང་ཡོད་མ་རེད། ད་ལྟ་བར་དུ་ལོ་བཞི་བཞིའི་ནང་ལོགས་ལ་ཁྱོད་རང་ཚོ་གི་མི་གི་མི་ཚེ་འཕྲོ་བརླག་ག་ཚོད་བཏང་ཡིན་པས། གཞན་པ་ཕར་བཞག་དང་ང་ཡི་ཁམས་པ་ཁྱོད་ཡི་ཁམས་པ་འགྲིག་སོང་ཨ། ཁྱོད་རང་ཚོ་གི་ངའི་མི་ཚེ་ག་ཚོད་འཕྲོ་བརླག་བཏང་ཡིན་པས། སྐད་ཆ་འོང་འདི་བཤད་ད། སྤྱི་ཚོགས་ནང་ལོགས་ལ་བླ་མ་ཁམས་པ། བླ་མ་དང་སྐྱེ་དམན་བུ་མོ་གཉིས་མོ་འབྲེལ་བ་ཆགས་རྒྱུ་དེ་ཚོའི་ཁམས་པ། སྤྱི་ཚོགས་ནང་ལོགས་ལ་ཁམས་པ་གིས་ཁམས་པ་གི་རྐང་པ་ལ་ཟིན་ནས་འཐེན་ཡ་དེ་ཁམས་པ། ཁྱོད་རང་ཚོ་གི་རྒྱབ་དང་དཔུང་རིང་ནས་སླེབས་ས་དེ་ཁམས་པ་རྒྱ་རི་སྒྲོལ་མ། ཁྱོད་རང་ཚོ་གི་སྲིད་སྐྱོང་རྒྱ་རི་སྒྲོལ་མ་རག་གི་ཡོད་རག་གི་ཡོད་ལབ་ཀྱི་ཡོད་རེད་བ། དེ་ཁམས་པ་རེད། ཁྱོད་རང་ཚོ་གི་རྐང་པ་ལ་ཟིན་ནས་མར་འཐེན་ཡ་ཟམ་གདོང་རིན་པོ་ཆེ་འདུག་བ། དེ་ཁམས་པ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུད་མེད་ཀྱི་གནས་སྟངས་སྒང་ལ་བཤད་མཁན་ང་ཅིག་འདུག་བ། དེ་ང་ཁམས་པ་རེད། ཁྱོད་རང་ཚོ་གི་པོར་ཏོ་ཤི་ཐུབ་ཡོད་མི་འདུག་ཤི་ཤི་ཤི་དགོས་རོགས་བྱེད་ལབ་ཡ་དེ་སྤོ་བོ་འཇམ་དབྱངས་དེ་ཁམས་པ་རེད། མེ་གེ་ཕུར་པ་ག་རེ་ལབ་མཁན་རྡ་རམ་ས་ལ་ནས་ཁོ་རང་ཡང་ཁམས་པ་རེད། ང་ཚོ་ཚང་མ་ཁམས་པ་རེད་པ། ཤིམ་ལ་བསྟན་འཛིན་ཁོ་རང་ཡང་ཁམས་པ་རེད། ཚང་མ་ལ་སྡུག་ཅག་སྡུག་ཅག་སྡུག་ཅག་ལབ་ནས་འགྲོ་བསྡད་མཁན་ད་ལྟ་ཁམས་པ་འཁྲུག་བསྡད་ཡོད་ད། ངས་ཉི་མ་དང་པོ་ལབ་ས་དེ་ཁམས་པ་གི་གནས་སྟངས་རེད། This is ཁམས་པ's issue ལབ་ནས། ད་ད་དོལ་རྒྱལ་ཚོགས་པ་དེ་ཚོས་ཁ་ཡར་བཀྱག་ནས་ཡོང་མཁན་དེ་ཚོ་ད་གདོང་ད་བཟོ་ལྟ་ད་བཀྲ་ཤིས་དོན་གྲུབ་ཨོ་ཙི་ཡོད་བསམ་སོང་ད། ག་བར་གདོང་ཉེ་རུ་ཉེ་རུ་ཉེ་རུ་འགྲོ་འདུག་ཨ། མནར་མེད་འཁྱེར་གྱི་ཡོད་རེད། གཉིད་ཁུག་གི་ཡོད་མ་རེད་ཁོང་ཚོ། སྐྱིད་པོ་ཡོད་མ་རེད་ཁོང་ཚོ་སེམས་པ་གཏིང་ལ། ངོ་ཚ་གི་ཡོད་རེད། ཞབས་འདྲེན་རེད་ད། འཛམ་བུ་གླིང་གི་བླ་མ། དེ་རིང་གི་ཉིན་མོ་ལ་གོམ་པ་བརྒྱབ་ནས་ཡོང་མ་ཐུབ་བྱས་པ་ཡིན་ན་ཡང་པར་བརྒྱབ་ནས་ཡིན་ནའི། པར་ནང་ལོགས་ནས་མེ་སེ་ཇི་བསྐུར་གྱི་ཡོད་རེད། ང་རང་ཚོ་གི་ཆ་འཕྲིན་གྱི་བླ་མ། ལོ་ཆུང་ཆུང་དེ་འདྲའི་སྙིང་རྗེ་འགྲོ་དགོས་བསམ་ན་འགྲོ་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་གདོང་པ་བསྲུང་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་བཀག་བཞག་དགོས་ཀྱི་ཡོད་རེད། ཨ་ནི་ད་ཁྱོད་རང་ཚོ་རྒྱ་མི་ལ་དགོས་མཁན་ཨ་ད་ཚེ་རིང་འདྲ་བོ་དེ་དར་ཆ་དམར་མོ་འཁྱེར་ནས་ཡར་རྒྱུག་མར་རྒྱུག་བྱེད་མཁན་དེ་ཁོ་འདྲ་བོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡོད་ཡིན་ཙང་དེ་དང་དེ་འདྲ་བོ་གི་གདོང་དེ་བསྲུངས་ནས་ད་བསྡད་བསྡད་ཡོད་རེད་བ། ཧ་ལས་པའི་ཐབས་སྐྱོ་བོ་རེད་མ་རེད། དེ་གོས་ཀྱི་མཐོང་བདེ་བོ་ཆགས་ཚར་རེད། ཁམས་པ་རེད་ད་དེ་ཚོ་ཧ་གོ་ཡ། ཁམས་པ་རེད། ཁྱེད་ཚོ་ཁམས་པ་མང་པོ་མ་ལབ། ཁམས་པ་ལ་ཞབས་འདྲེན་མ་ཞུ། ཁམས་པ་ལ་དྭངས་མོ་དེ་འདྲས་ལབ་ཀྱི་འདུག་ཨ། ཁམས་པ་གི་བཟོ་ལྟ་ལྟ་ཧ་གོ་སོང་ཨ། དེ་གང་ག་ཁམས་པ་རེད། ད་རིང་གི་ཉིན་མོ་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ཡོད་ནི། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་རེ་དང་ག་རེ་སླེབས་ཀྱི་འདུག་བླ་མ་དེ་ཚོ་ལ་ལྟ་སྟངས་བཙོག་པོ་ལྟ་གི་འདུག་ལབ་ན་དེ། བདུད་འཇོམས་རིན་པོ་ཆེ་གི་སྲས་ཀྱི་སྲས་རེད་བ། སྲས་ཀྱི་སྲས་ཡིན་པ་ལ་ཧང་སང་གི་མ་རེད་ད། སྐབས་གཅིག་ལ་ང་གིས་བདུད་འཇོམས་ཁ་ས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་བླ་མ་དེ་very weird ལབ་ནས་ང་ལ་རོགས་པ་གཅིག་ལབ་མྱོང་། ངས་why ལབ་དུས་སྒང་ལ་ཁ་ར་ཁ་ར་དཔེ་ཁག་གི་འདུག་ག་ཅི་ལབ་ན་ཊོ་ལེ་པེ་པར་གང་ག་ཌོ་ལར་གི་བིལ་ཡོད་རྒྱུ་དེ་འདྲ་ཨེ་འདྲ་བྱས་ནས་ཟིན་ནས་བསྡད་ཀྱི་འདུག་མེག་ཨབ་བྱུག་གི་འདུག་ངས་ལབ་ཡིན། This is like, you know, art རེད་བ་ལབ་ཡིན། ཨ་ནི་he's not just བླ་མ་ལབ་ནས་ངས་བླ་མ་སྒང་ལ་ཌི་ཕེན་ཌི་བྱེད་མྱོང་། ག་ལབ་ན་ཨེ་འདྲ་རེད་བ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོ་རང་རང་གིས་ཧ་གོ་དགོས་ཡ་དེ་ག་རེ་ལབ་པ་ཡིན་ན། You know, if you are cocky, if you are weirdo, if you are different, if you are unique, keep it up to you. At the end ཁྱོད་རང་གི་བླ་མ་གི་མིང་ཅིག་འཁྱེར་ཡོད་རེད། ཁྱོད་རང་གི་པ་ཕ་སྲས་འཕྲིན་ལས་ནོར་བུ། སྲས་འཕྲིན་ལས་ནོར་བུ་གི་པ་ཕ་བདུད་འཇོམས་རིན་པོ་ཆེ་ལབ་ནས་དེ་འདྲའི་གི་མིང་ཅིག་འཁྱེར་ཡོད་དུས་སྒང་ལ་ཁྱེད་རང་གི་weirdness དེ་ག་ཚོད་ཡོད་ན་མེད་ན་དེ་ཁྱེད་རང་གིས་བཞག་དགོས་ཀྱི་རེད་བ་བླ་མ། དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་བཏོན་ཡོང་དུས་སྒང་ལ་especially ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་regular people གི་སྙིང་རྗེ་དེ་འདྲའི་འཁྱེར་ཁོ་རང་ཐུབ་ཀྱི་མ་རེད། ཁོ་ཚོ་གི་ལྟ་སྟངས་ག་འདྲ་ཡོད་ལབ་ན་བླ་མ་ལབ་ན་མཆོད་བཤམས་ལ་འགྲིག་བཞག་གི་ཡོད་རེད། ཨ་ནི་ང་རང་ཚོ་གི་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ངས་ཁ་སང་ཉི་མ་ལབ་སོང་ཨ། རྒྱ་མི་བུ་མོ་དེ་ཚོ་གིས་www ཨེ་འདྲ་བྱས་ནས་འགྲོ་གི་ཡོད་རེད་བླ་མ་ལ། ང་ཚོ་ཧང་སང་གི་ཡོད་རེད། ད་ག་རང་ང་ཚོ་དཀའ་ངལ་རེད། ཧ་གོ་སོང་ཨ། འདི་བྱས་ནས་འདི་སྒང་ལ་ཁྱེད་རང་ཚོ་བླ་མ་འདྲ་བོ་ཡིན་པ་ཡིན་ན་མེག་ཨབ་བྱུག་གི་ཡོད། ཨེ་འདྲ་སྤུ་འདྲ་བོ་ཟིང་ཟིང་འདྲ་བོ་གོན་གི་ཡོད། སི་ཊོག་ཀིང་སི་འདྲ་བོ་གོན་གི་ཡོད་བྱས་ན་བླ་མ་གིས་ཨེ་འདྲ་བྱས་རེད་བ། ང་དོགས་པ་ག་བ་ལ་སྐྱེ་གི་འདུག་ནའོ། འདི་མང་རུ་མང་རུ་མང་རུ་བྱས་རེད་བ། བླ་མ་འདི་ཚོ་ལ་ང་གི་དད་པ་སྐད་ཆ་མ་རེད་ད། དད་པ་ད་རྗེས་ཀྱི་སྐད་ཆ་རེད། ཨ་ལས་དང་པོ་བླ་མ་ལ་ཡོན་ཏན་ཡོད་ན་དད་པ་སྐད་ཆ་རེད་བ། ཨ་ལས་དང་པོ། ད་མི་དང་མི་གཅིག་པ་རེད། ཚང་མ་ལ་ཨེགས་པི་རེ་ཤན་སྟོན་ཡག་གི་ཐོབ་ཐང་ཡོད་རེད་ལབ་དུས་སྒང་ལ་བླ་མ་དེ་ཚོ་གི་སི་ཊོག་ཀིང་གོན་ལིབ་སི་ཊིག་བྱུག་བྱེད་དུས་སྒང་ལ་དེ་བླ་མ་གྲྭ་པ་ནང་ལོགས་ལ་ཆགས་པ་བསླང་གི་ཡོད་རེད་པས། ཡང་མིན་ན་བླ་མ་ཁོ་རང་གི་ཆགས་པ་དེ་མར་ཨེགས་པི་རེས་བྱེད་ཀྱི་ཡོད་རེད་པས། ངས་དྲི་བ་དེ། བླ་མ་ཁོ་རང་གི་སྦུག་ལ་ཁོག་པ་ནང་ལོགས་ལ་འདོད་ཆགས་ཆགས་པ་དེ་འདྲ་ཡོད་རེད་བ། དེ་མར་སྟོན་གྱི་ཡོད་རེད་པས་ལབ་ནས་ག་ལབ་ན་སའི་ཀོ་ལོ་ཇི་ངོས་ནས་བལྟས་པ་ཡིན་ན་ཁ་ཤས་ཨེ་འདྲ་ཡོད་རེད་ད། སོ་སོ་ཨེ་འདྲ་ཡོད། སོ་སོ་ཨེ་འདྲ་བྱེད། ངས་ལབ་ས་མི་ག་འདྲ་ཡོད་རེད་དེ་དེ་མར་སྟོན་ཡོང་གི་རེད། མི་དེ་གིས་དེ་འདྲ་ཤེས་ཀྱི་རེད། མི་དེ་གིས་དེ་འདྲ་བྱེད་ཀྱི་རེད་ལབ་ཀྱི་འདུག་བ། འོ་དེ་འདྲ་འདྲ་བོ་ཅིག So if you think you cannot, you can't make a difference ལབ་ན་མཐོང་གི་འདུག་བ། གལ་སྲིད་ཁྱོད་རང་གིས་ཌི་ཕ་རེན་སི་བཟོ་གི་ཡོད་བསམ་ན་ཌི་ཕ་རེན་སི་པོ་ཟི་ཊིབ་ལ་བཟོ་གི་ཡོད་ན་ད་ག་ནང་བཞིན་ནེ་གེ་ཊིབ་ལ་བཟོ་གི་ཡོད་རེད། དེ་བྱས་ནས་ཁྱེད་རང་གི་ཨེག་ཤན་གྱིས་ང་ཚོ་ཞབས་འདྲེན་ཞུ་གི་འདུག་ཨ་ནི་དམིགས་བསལ་གྱི་ལབ་ཡག་ལ་ནང་པའི་གི་ག་རེ་ཟ། སྐུ་ཞབས་ནང་པ་གི་རྗེས་འཇུག་ཅིག་ཡིན་ལབ་ཀྱི་ཡོད་རེད་བ། ནང་པ་གི་རྗེས་འཇུག་ཅིག་ཡིན་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་ག་ལབ་དགོས་རེད། དམ་ཚིག་སྲུང་གི་ཡོད་པའི་གི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ན་བཟའ་དམར་མོ་གོན་གོན་ག་ག་བ་ཡིན་ནའི་འགྲོ་གི་ཡོད་རེད། ཐོབ་སྐྱོ་གོ་སྐྱོ་ལ་ཁྱེད་the same person ཡང་མེད་ན་ཁྱེད་རང་དངོས་གནས་བྷའི་པོ་ལར་རེད། ནད་པ་རེད་ལབ་ལབ་ཀྱི་འདུག་བ། ང་ཚོ་སྤྱི་ཚོགས་ནང་ཡོད་པ་ཡིན་ན་དེ་ཁྱེད་རང་འདྲ་བོ་དེ་འདྲ་ཡིན་ས་རེད་བ་ལབ་ཆོག་ཡང་མེད་ན་it could be your disease, maybe, I don't know རེད་བ། ཨོ་ཡང་མེད་ན་ཁྱེད་རང་གི་སོ་སོ་གི་ནང་ལོགས་ཀྱི་སྤྱོད་པ་དེ་མར་སྟོན་ཡོང་གི་ཡོད་རེད་བ། ཡང་ན་འདུག་ན་ཁྱོད་རང་གི་བྱེད་སྟངས་དེ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་ཀྱི་སྒང་ལ་ལྟ་སྟངས་དང་བླ་མ་གྲྭ་པ་གི་སྒང་ལ་ལྟ་སྟངས་དེ་ལོག་པ་བཟོ་གི་འདུག་ཨ་ནི་ངས་གི་ག་རེ་བསམ་གི་འདུག་ལབ་ན་ང་ཚོ་གི་རྙིང་མ་ནང་ལོགས་ལ་ཡིན་ན་རེད། ས་སྐྱ་ནང་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་བླ་མ་བླ་ཆེན་དེ་ཚོ་ག་ཚོད་ཡོད་ན་རེད་མེད་ན་རེད། ཁོ་རང་ཚོ་གི་ཁྱོད་རང་གི་ཡོན་ཏན་ལ་ཧང་སང་ན་ཡང་ཁྱོད་རང་གི་བྱེད་སྟངས་འདི་འདྲ་བོ་ཅིག་ལ་ངོ་ད་ཚ་གི་ཡོད་རྒྱུ་རེད་ད་ལབ་ཆོག་ལབ་མ་ཐུབ་རེད། ག་ལབ་ན། གཅིག་གིས་གཅིག་ལ་ཁ་བཏང་ན་ཡང་རྐང་པ་འཐེན་མཁན་འདྲ་བོ་ཆགས་ཀྱི་རེད་བ་བསམ་ནས། ད། ཞེད་སྣང་མེད་ན་འཚེར་སྣང་ལབ་ཡ་ཡོད་རེད་ལབ་ཡ་དེ་ང་ཚོ་དེ་ལ་ཨེ་པ་ལའི་བྱེད་དགོས་ཀྱི་ཡོད་རེད། བླ་མ་ཡིན་ནའི་ཧང་སང་ཡ་ཡོད་མ་རེད་ད། བླ་མ་ཡིན་ནའི་དེ་ལ་ཨེ་པ་ལའི་བྱེད་དགོས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ། བླ་མ་ལོ་ཆུང་བ་ཅིག་རེད་བ། སྤྲུལ་སྐུ་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ཁོ་རང་གི་རྒྱབ་སྐྱོར་བྱེད་དགོས་ཡ་སྐད་ཆ་ཡང་མི་འདུག་ང་ཚོ་སྤྱི་ཚོགས་ནང་གོ་བསྡད་ཀྱི་འདུག་བ། ད་ཁོ་རང་ཡིན་ནའི་ཁམས་པ་རེད་ཨ། ཁོ་རང་གིས་སྤྱི་ཚོགས་ནང་ལོགས་ལ་ཅིག་བཤད་བཞག་དུས་ག་ལ་ང་ཚོ་ཕྱོགས་གཅིག་ནས་ད་ངོ་ཚ་མཁན་འདྲ་བོ་ཅིག་ཕྱོགས་གཅིག་ནས་ད་ཡིན་ད་ཡིན། Why not? ཨེགས་པི་རེ་ཤན་ལབ་ཀྱི་ཡོད་རེད། སོ་སོ་གི་མའིན་ཌི་དེ་སི་པིག་ཨབ་བྱེད་ཡ་ཡོད་རེད་ལབ་དུས་གང་ལ་སོང་སྤྲུལ་སྐུ་མཁྱེན་བརྩེ་རིན་པོ་ཆེ་གིས་མང་པོ་ཅིག་གསུངས་བཞག་དུས་གང་ལ་འབྲུག་པ་དང་འབྲུག་པ་ལབ་དུས་གང་ལ་འབྲུག་པ་དེ་ཕལ་ཆེར་ཁྱོད་རང་ལབ་ཀྱི་མེད་ན་བསམ་ཡ་འདྲ་བོ་བྱས་ཨ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁྱོད་རང་ལབ་ཀྱི་མེད་ན་བསམ་ཡ་བྱས་ཨ། ད་ག་ནང་བཞིན་སྔོན་མ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་གི་སྐབས་ལ་ཡང་ཨ་ནི་ཇེན་ལབ་མཁན་བུ་མོ་དེ་རྒྱལ་བ་ཀརྨ་པ་རྩ་ལ་པིམ་བྱེད་ག་ཁྱེད་རང་གིས་བཏང་སོང་ལབ་ཀྱི་འདུག་བ། ད་དེ་གང་ག་ལྟ་དུས་གང་ལ་དངོས་གནས་བླ་མ་ལ་འདོད་ཆགས་ཆགས་པ་གཏི་མུག་གང་ག་ཡོད་པ་འདྲ་བོ་མཐོང་གི་འདུག་བ། དེ་ཕྲག་དོག་གི་རྒྱུ་ནི་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཉེ་ཆར་སྤྲུལ་སྐུ་མཁྱེན་བརྩེ་ཡང་སྲིད་རིན་པོ་ཆེ་ལགས་ལ་ཨ་ནི་ཁྱེད་རང་ཚོ་བླ་མ་འགའ་ཤས་ཅིག་གིས་སྐད་བཏང་ནས་ཨ་ནི་དྲི་བ་བསྐུལ་བྱེད་དུས་གང་ལ་ག་རེ་ཡིན་པའི་སྐད་ཆ་རེད། ད་ཆུང་བ་ལ་ཁྱེད་རང་ཚོ་རྒན་པའི་གི་ཐུབ་ཚོད་བཏང་བའི་འདྲ་བོ་སྐད་ཆ་རེད་བ། ཡང་མེད་ན། ག་རེ་པུ་ར་མཐའ་སྐྱེལ་དགོས་རེད་བ། འགོ་བཙུགས་ཚར་བའི་རྗེས་ལ་གཞུག་མཐའ་སྐྱེལ་དགོས་ཀྱི་རེད་བ། ཨ་ནི་ཡ་མེད་མ་མེད་བྱས་ནས་བཞག་ཡ་བཞག་འདུག་བ། ཡིན་ནའི་མི་སྤུ་གུ་ལ་བད་ཁོ་རང་དབང་ཡོད་མ་རེད་པས། ཁྱོད་རང་ཚོ་འདུག་སྐད་བཏང་ནི། ཨ་ནི་སྐད་ཆ་བཤད་ནི། ཨ་ནི་ག་ལབ་དགོས་རེད། དེ་འདྲས་དེ་འདྲས་སྔོན་མ་སྐུ་ཐོག་གོང་མ་གིས་དེ་འདྲས་དེ་འདྲས་རྒྱུ་དཔལ་འབྱོར་དེ་འདྲས་ཁྱོད་རང་ལ་དགོས་ཡོད་ལབ་ནི་རེད། དེ་འདྲས་ག་འདྲས་རེད་ལབ་ནི་དྲི་བ་བསྐུལ་ཚར་བའི་རྗེས་ལ། ཨ་ནི་ཁྱོད་རང་ཚོ་གིས་འདི་ལ་སྡོམ་རྩིས་ཡག་པོ་རྒྱག་ཡོད་ཀྱི་རེད་བ། གཞན་མེད་ན་ད་རིང་ཡིན་ནའི་འབྲུག་མཁན་ཟུར་རིན་པོ་ཆེ་གི་ཡང་སྲིད་དེ་ད་རིང་ཡིན་ནའི་འགྲོ་ནས་དེ་འདྲས་བཤད་འགྲོ་བསྡད་ཀྱི་མ་རེད་བ། ག་ཚོད་ཀྱི་སེམས་ན་ཡོད་རེད། Of course ན་ཡོད་ན་ཤི་རྒྱུ་རེད་ད། མ་སྟོན་རྒྱུ་རེད། ཧང་སང་ཡ་ཅི་ཡོད་མ་རེད། ད་ག་རང་རེད། སྐད་ཆ་དེ། ཁྱོད་རང་ཚོ་འགའ་ཤས་ཅིག་གིས་ཨ་ནི་ག་རེ་བྱེད་བྱེད་ཡིན་བསམ་ནས། ཨ་ནི་ཁྱོད་རང་ཚོ་ལ་ཨབ་ཉེས་ཀྱི་ཁྱི་ཕྲུག་དང་ཨབ་ཕྲུག་མང་པོ་ཡོད་བསམ་དུས་སྒང་ལ་ག་རེ་བཤད་བཤད་རེད་བསམ་ག་རེ། ཡི་གེ་མང་པོ་ཅིག་བསྐུར། ཀ་མེན་མང་པོ་ཅིག་བྲིས་ནས་ཨ་ཧོ་མོ་མེན་ལ་བུ་ཆུང་ཁ་བཏགས་ལ་ཞེ་པོ་ཅིག་མགོ་ན་ཤག་ས། མགོ་ན་ན་ན། སྙིང་ན་ན་ན། ཧ་གོ་སོང་ཨ། ཁོ་རང་རང་གི་བྱེད་སྟངས་ལ་ལྟ། ད་ལྟ་བར་དུ་ལྟད་མོ་ག་རེ་བསྟན་གྱི་ཡོད། བསྟན་རྒྱུ་ནང་ལོགས་ལ་ག་རེ་མི་ལ་མེ་སེ་ཇི་ག་རེ་སྤྲད་ཀྱི་ཡོད། ཁྱོད་རང་ཚོ་གི་ང་ཚོ་སྤྱི་ཚོགས་མདོག་ཉེས་པོ། སྤྱི་ཚོགས་དམར་རང་སྤིན་པགས་པ་བཤུས་ནས་སྟོན་གྱི་ཡོད་རེད་མ་གཏོགས་གལ་སྐུ་ཅིག་མ་རེད། དེའི་ནང་ལོགས་ལ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོས་མགོ་འཐོམ་གྱི་ཡོད་རེད། ང་ཚོ་ལ་ཁྱེད་རང་གི་ཆེ་ནལ་ནས་ལྟ་མཁན་མང་པོ་རག་སོང་། ཁྱོད་ཚོ་ལྟ་མ་ཤ་བལྟས་མཁན་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་མི་ལྟ་མཁན་མང་པོ་རག་གི་འདུག་ལབ་ནས་ཁྱོད་ཚོ་བུ་ཆུང་ཁ་བཏགས་ཀྱི་ཆེ་ནལ་ལ་བིག་ཌིལ་འདྲ་བོ་བཟོ་ག་བྱེད་ག་བྱས་པ་རེད་མ་གཏོགས་ལྟ་མ་ཤ་སྟོན་མཁན་ཁོ་རང་ཁྱོད་རང་ཚོ་རེད་འདུག་ཨ། ཆབ་སྲིད་ཨབ་སུན་མ་བསྡུ་མཁན་ཁྱོད་རང་ཚོ་རེད། གང་ག་བྱེད་མཁན་ཁྱོད་རང་ཚོ་རེད། དེ་ཁྱོད་རང་ཚོ་དེ་ག་རང་ཆེ་ནལ་ནང་དོན་དགོས་ཀྱི་ཡོད་རེད། དཀའ་ངལ་ཁོ་རང་དེ་ག་རང་རེད། ཧ་ལམ་མ་སོང་ན་བུ་ཆུང་ཁ་བཏགས་ཀྱི་ཆེ་ནལ་དེ་ཞེ་པོ་ཡིན་པ་འདྲ་བོ། ངས་ཉི་མ་དང་པོ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་གང་ལ་བཤད་ཀྱི་བཤད་ཀྱི་ལ། བུ་ཆུང་ཁ་བཏགས་ཟེར་མཁན་སྤུ་གུ་དེ་ལ་ཡིད་ཆེས་མེད་ལབ་ནས་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ཕོ་གསར་འདུག་མོ་གསར་འདུག་མང་པོ་ཅིག་གིས་ལབ་ཀྱི་འདུག་བུ་ཆུང་ཁ་བཏགས་ཟེར་མཁན་དེ་པ་ལོཊ་བྱེད་ཀྱི་ཡོད་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་སྒང་ལ་པ་ལོཊ་བྱེད་ཀྱི་ཡོད་རེད་ལབ་ཀྱི་འདུག་ཡིན་པ་འདྲ་བོ་འདུག་ཨ། ལོ་བཞི་འདི་གི་ནང་ལོགས་ལ་ལྟ་ད། ག་རེ་ག་རེ་ཁོས་ཀྱི་སྟེང་སོང་། ག་རེ་ག་རེ་བྱས་སོང་། ཚང་མ་ང་ཚོ་སྤྱི་ཚོགས་ལ་ཕན་མ་ཐོགས་པ་གཅིག་པུ་རེད་མ་གཏོགས། ཅེས་མི་འདས་ང་ཚོ་སྤྱི་ཚོགས་ལ་པགས་པ་བཤུས་ནས་དམར་རང་བཟོས་ནས། པད་མ་འབྱུང་གནས་ཀྱིས་རྒྱལ་བ་རིན་པོ་ཆེ་ལགས་ལ་ག་རེ་བཤད་ཀྱི་འདུག་ག་འདྲས་བཤད་ཀྱི་འདུག་ལས་ཀ་འདི་ག་བྱས་ཚར་བའི་རྗེས་ལ་ཁོ་གི་བསམ་བློ་འཁྱེར་སྟངས་ག་འདྲས་ཅིག་འདུག་འདི་སྟོན་གྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་ཡིན་པ་ཡིན་ན་ཡང་། ཁྱོད་རང་གི་དཀའ་ངལ་ལས་འདི་དཀའ་ངལ་འདི་ཆེ་ཙམ་ལ་གཏན་འཁེལ་བྱས་པ་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་སྐྱེ་དམན་བུ་མོ་གི་དཀའ་ངལ་འདི་ཁྱོད་རང་ཚོ་ངོ་ཤེས་ཡོད་པས། མགོ་ཚོས་ཡོད་པས། ངས་ཁ་སང་ཁ་ཉིན་རང་ལབ་ཡིན་པ། ལའིབ་ནང་ལོགས་ནས་སྐད་ཆ་ད་ག་རང་རེད། ཁྱོད་ཚོ་སྐྱེ་དམན་བུ་མོ་གི་དཀའ་ངལ་མགོ་ཚོས་ཀྱི་ཡོད་མ་རེད། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའི་རྒྱབ་དང་དཔུང་ལངས་ནས་ཁྱོད་རང་ཚོ་གི་དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁྱོད་རང་ཚོ་བོད་ནས་མར་སླེབས་ནས་ང་རང་ཚོ་གི་སྤྱི་ཚོགས་བཙན་བྱོལ་ནང་ལོགས་ལ། བཙན་བྱོལ་ནང་ལོགས་ཀྱི་བོད་པའི་གི་སྤྱོད་པ་དང་བྱེད་སྟངས་དང་བོད་པའི་གི་འཇོན་མི་འདུག་ལབ་ཡ་དང་བོད་པའི་གི་འགྲིག་མི་འདུག་ལབ་ཡ་དེ་ཁྱོད་རང་ཚོ་བོད་ནས་མར་གསར་པ་རྡོག་ལ་སླེབས་རྒྱུ་དེ་ཚོ་ཞེ་པོ་འཇོན་བཞག་ཡོད་ཀྱི་རྣམ་པ་ཞིག་སྟོན་ཁ་བྱེད་ཀྱི་ཡོད་རེད་བ། ཐ་ན་ཁྱོད་རང་ཚོ་TCVནང་ལོགས་ལ་སྐོར་ཟ་ནས་ཡར་འཚར་ལོངས་བྱུང་ནས་སླེབས་ཡོད་ཀྱོག་ཕ་མ་སྤུན་ཀྱག་ཅིག་མཐོང་མེད་ཀྱོག་ཕ་མ་སྤུན་ཀྱག་གི་འབྲེལ་བ་ཨ་ན་ཞག་པོ་ཅིག་མེད་ཀྱོག་ཁྱོད་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོང་ནས་རོ་ཊི་གཏོར་ནས་ཡར་ལངས་ཡོད་ཀྱོག་དེ་ཚོ། ད་ཁྱོད་རང་ཚོ་གི་འགྲེལ་ལོག་བརྒྱབ་ནས་སྤྱོད་པ་བཙོང་གི་ཡོད་རེད་བ། ཁྱོད་ཚོ་ལ་ལས་རྒྱུ་འབྲས་ག་ནས་དག་གི་རེད། ངོ་ཚ་ཡ་མེད་ཀྱོག་ལབ་ན་ཁྱོད་རང་ཚོ་རེད། ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་གཞིས་ཆགས་ནང་གི་མི་དེ་ཚོ་ད་ལྟ་གཞི་ནས་རེད་ད་ཁོང་ཚོ། གཞིས་ཆགས་ནང་གི་མི་དེ་ཚོ་ད་ལྟ་གཞི་ནས་གཉིད་སད་ནས་འཛམ་བུ་གླིང་མ། གཞིས་ཆགས་ནས་མར་ཕྱི་ལོགས་ཐོན་ནས་གཞི་ནས་རེད། ང་ཆུང་ཆུང་སྐབས་ལ་ཡོད་དུས་སྒང་ལ་གཞིས་ཆགས་ཀྱི་མི་དེ་ཚོ་ཕར་གཞིས་ཆགས་ནས་མར་ཕྱི་ལོགས་ཐོན་ཕོད་ཀྱི་ཡོད་མ་རེད། ཚོང་རྒྱག་དགོས་ལབ་ན་མ་རྩ་ཡོད་མ་རེད། ཧ་གོ་གི་ཡོད་ན། དེ་དུས་སྒང་ནས་ང་ཚོ་འདྲ་བོ་མི་དེ་ཚོ་ཡར་རྒྱུག་མར་རྒྱུག་ཚོང་རྒྱབ་དཀའ་ལས་རྒྱབ་བྱས་ནས་འགྲོ་བཞག་དུས་སྒང་དེ་འདྲའི་གི་བརྒྱུད་ནས་གཅིག་གཅིག་གཅིག་ལ་ཞལ་འདེབས་རྒྱག་དགོས་འདུག་གཉིས་གཉིས་གཉིས་ལ་ཞལ་འདེབས་རྒྱག་དགོས་འདུག་དགོན་པ་བཟོ་དགོས་འདུག་ཞལ་འདེབས་རྒྱག་དགོས་འདུག་ཞིང་ཁ་ལ་མེ་ཤོར་འདུག་ཞལ་འདེབས་རྒྱག་དགོས་འདུག་དེ་ག་ས་མི་ཁ་ཤས་ཅིག་མ་ན་ལི་ལ་ཁྲོམ་ས་མེ་བརྒྱབ་འདུག་ཉ་ཞལ་འདེབས་ཅིག་རྒྱག་དགོས་འདུག་གཅིག་གཅིག་གཅིག་ལ་རྡ་རམ་ས་ལ་ལ་ཁྲོམ་ས་མེ་བརྒྱབ་འདུག་ཞལ་འདེབས་ཅིག་རྒྱག་དགོས་འདུག་ཚང་མ་ལ་བུད་མེད་ཚོགས་པ་གཞོན་ནུ་ཚོགས་པ་ལབ་ཡ་མི་འདུག་འདྲ་མ་འདྲ་གང་ག་ལ་ཞལ་འདེབས་རྐྱང་རྐྱང་རྒྱབ་ནས་སླེབས་ཡིན་ད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་བོད་ནས་མར་སླེབས་དུས་སྒང་ལ་ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་འདྲ་བོ་མི་འདུག་ཁྱོད་ཚོ་ལ་ཐོབ་ཐང་རྐྱང་རྐྱང་རྩོད་འགྲོ་གི་ཡོད། ང་ཚོ་ཐོབ་ཐང་རྩོད་ཡ་ཕར་བཞག་ད། འདི་བོད་པ་ཟེར་མཁན་དེ་གནས་དགོས་ཀྱི་འདུག་ང་ཚོ་བོད་པའི་གི་མི་རིགས་དེ་གནས་དགོས་ཀྱི་འདུག་གཅིག་གིས་གཅིག་ལ་སྐྱོར་དགོས་ཀྱི་འདུག་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་ཀྱི་འདུག་ལབ་ནས་ང་ཚོ་གནས་འདུག་བསྡད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ང་ཚོ་ལ་མཐོང་ཆུང་བྱེད་ཀྱི་ཡོད་རེད་ད་དེ། དེ་འདྲའི་འདྲ་བོ་གི་སྤྱི་ཚོགས་ད་རིང་གི་ཉིན་མོ་ལ་གལ་སྲིད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་འབྲུག་པ་ལ་སྐྱེས་ཡོད་ན། རེད། འབྲུག་པ་ལ་སྐྱེས་པ་རེད། ད་ང་ཚོ་གི་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་མེད་ལབ་པ་ཡིན་ན་ཇུས་གཏོགས་མེད་པ་ཆགས་ཤོག་ཡིན་ན་ཡང་ཇུས་གཏོགས་མེད་ལབ་ཀྱི་ལབ་ཀྱི་ལ་ཡང་ཆོས་ཀྱི་བརྒྱུད་ནས། ནང་ཆོས་ཀྱི་བརྒྱུད་ནས་ད་ལབ་ཀྱི་འདུག་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་འདུག་བ། དེ་གི་བརྒྱུད་ནས་ཁྱོད་རང་ཚོ་གི་དུག་རྐྱང་རྐྱང་སྤེལ་ཡོང་དུས་སྒང་ལ་ཡག་པོ་ཆགས་ཀྱི་ཡོད་མ་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ཨུ་རྒྱན་སྟོབས་རྒྱལ་དང་ཁྱོད་རང་ཚོ་གདོང་སྤྲུང་དགོས་ཀྱི་ཡོད་རེད་བ། ཁྱོད་རང་ཚོ་གཅིག་གིས་གཅིག་གི་གདོང་སྤྲུང་དགོས་ཀྱི་ཡོད་རེད། ཆབ་སྲིད་འཁྲབ་དགོས་ཡོད་རེད་ད་ཁྱེད་ཚོ། ཁྱོད་ཚོ་འབྲུག་གི་མི་ཡིན་ལབ་ནི་ཆབ་སྲིད་འཁྲབ་ཀྱི་མེད་ལབ་གཅིག་པུ་རེད་མ་གཏོགས་ཆབ་སྲིད་རང་འཁྲབ་ཀྱི་ཡོད་རེད་ད། ཁྱོད་ཚོ་ས་ཀརྨ་པ་རྩ་ལ་ཇེན་འདྲ་བོ་བུ་མོ་དེ་པིམ་བྱས་ཚར་བའི་རྗེས་ལ་དེ་ཆབ་སྲིད་མེད་ན་ག་རེ་རེད། འདི་བླ་མ་པོ་ལི་ཊིག་སི་མེད་ན་ག་རེ་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཨུ་རྒྱན་སྤྲུལ་སྐུ་དང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དང་ཁྱོད་རང་ཚོ་མི་ཁ་ཤས་ཅིག་རང་ཅག་རིན་པོ་ཆེ་དང་ཁོ་ཚོ་སླེབས་ནས་འདི་སྤྲུལ་སྐུ་མཁྱེན་བརྩེ་གི་ཡང་སྲིད་ལ་ཡར་སྐད་བཏང་ནས་སྐད་ཆ་བཤད་ཡ་འདྲ་བོ་འདི་ཚོ་དང་དྲི་བ་བསྐུར་ཡ་འདྲ་བོ། Who are you? དང་པོ་ཁྱོད་རང་ཚོ་གི་གོ་ལི་པས་ཡག་པོ་ཡོད་པས། ཁྱོད་རང་ཚོ་གི་སོ་སོ་བྱེད་སྟངས་ཡག་པོ་ཡོད་པས། སྤྱོད་པ་ཡག་པོ་ཡོད་པས། སོ་སོ་ལ་མེད་དུས་སྒང་ལ་མི་སྤུ་གུ་ལ་ལབ་པ་ཡིན་ན་མི་སྤུ་གུ་རྣ་བ་ག་བ་འགྲོ་གི་རེད། དེ་རིང་ཁ་སང་གི་སྤུ་གུ་རེད་བ། ག་རེ་བྱས་རྣ་བ་འགྲོ་གི་རེད། ཁྱོད་རང་ཚོ་ལ་ལྟ་སྲུང་མེད་དུས་སྒང་ལ་ད་ག་རང་ད་བྱེད་ཀྱི་རེད་བ། ད་ལྟ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོ་རང་རང་གི་ཁ་ཚན་ལབ་ཀྱི་འདུག་བ། ང་ཚོ་ཏན་ཏྲ་མན་ཏྲ་ཡན་ཏྲ་དེ་ཚོ་ང་ཚོ་བསླབ་སྟངས་ནོར་བཞག་ལབ་ནི། ནོར་འདུག་ན་ཁྱེད་རང་གིས་ལིབ་སི་ཊིག་པའུ་ཌར་བྱུགས་ནས་སི་ཊོག་ཀིང་གྱོན་ནས་ཨེ་འདྲས་ཕྱིན་དོན་དེ་ཡང་ནོར་ཡོད་མ་རེད་པས། Ask yourself. ང་ཚོ་བུ་མོ་རེད། ང་ཚོ་སི་ཊོག་ཀིང་དང་འདི་ཚོ་ང་ཚོ་གིས་གྱོན་ནས་ཨེ་འདྲས་ཨེ་འདྲས་བྱེད་ཀྱི་མེད། But when you as a lama, when you do it, དེ་རེད་ཝལ་ག་རི་ཊི་ལབ་ན། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཡིན་གྱི་རེད། ཁྱོད་རང་གི་འཇིག་རྟེན་གྱི་སྙིང་པོ་མེད་པ་དང་ཨ་ནི་གང་བྱུང་མང་བྱུང་རེད་ལབ་ནས་སྟོན་པ་ཡིན་གྱི་རེད་དེ། But this is your design. ཁྱེད་རང་གི་ཀླད་པའི་གི་ཌི་ཛའིན་རེད། ད་ག་ནང་བཞིན། ཁྱེད་རང་ཚོ་འདྲ་བོ་བླ་མ་དེ་ཚོ་གི་འགྲམ་ལ་ང་ཚོ་བུ་མོ་ལོ་ཆུང་བ་དེ་ཚོ་འགྲོ་རེད་བ། ཨ་ནི་འབྲེལ་བ་ཏིས་བྱུང་ན་རེད། ལས་ཀ་གི་བརྒྱུད་ནས་བྱུང་ན་རེད། བྱུང་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་འགྲམ་ལ་འགྲོ་འདོད་བྱེད་ཀྱི་མི་འདུག་བ། Why? Why? དངོས་གནས་བྱས་ན་ཁྱོད་ཚོ་བླ་མ་རེད་བ། ཁྱོད་ཚོ་ལ་འགྲོ་འདོད་བྱེད་ཀྱི་མི་འདུག་བ། ཁྱོད་ཚོ་ལ་དགའ་བོ་བྱེད་ཀྱི་མི་འདུག་བ། Why? ག་རེ་བྱས་ལབ་ན་ཁྱོད་རང་ཚོ་གི་འགྲམ་ལ་སླེབས་ར་ཁྱོད་ཚོ་གི་ཀོ་ལི་ཊི་དེ་མཐོང་གི་ཡོད་རེད། འདི་བྱས་ནས་མི་བུ་མོ་དེ་ཚོ་བྲོས་འགྲོ་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད་མི་མང་། ངས་སྔོན་མ་2022ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་འབོད་རྒྱག་དུས་སྒང་ལ་ཉི་འབུམ་གྱིས་པར་བརྒྱབ་སོང་ཨ། དེ་ཉི་འབུམ་གྱིས་པར་རྒྱག་རྒྱུ་གི་བི་ཌིའོ་གི་འོག་ལ་མཆན་ཅིག་བརྒྱབ་རེད། ཨ་ལེག་ས་ལབ་ནི། དེ་བུ་མོ་དེ་གི་སྒྲུང་དེ་ག་རེ་བཤད་ཡོད་རེད་ལབ་ན། དེ་བུ་མོ་དེ་གིས་ལབ་ཡོད་རེད། དེ་བུ་མོ་དེ་གིས་ག་རེ་ལབ་ཡོད་རེད་ལབ་ན། ཨ་ལེག་ས་གིས་ང་ལ་རེབ་ཆགས་སོང་། བླ་མ་མིང་ཡོད་མཁན་ཅིག་གིས་རེབ་ཆགས་སོང་། ནོརཐ་ཨ་མེ་རི་ཀ་ལ་བསྡད་མཁན་བླ་མ་ཅིག་གིས་རེབ་བྱས་པ་རེད། ང་ཚོ་འདི་བླ་མ་མཚན་འགྲོ་བསྡད་ཡོད་རེད་ད། ད་ང་ཚོ་ལོ་4གི་ན་ཚ་དེ་ང་ཚོ་བརྗེད་ཡོད་མ་རེད། ངས་ལབ་ཀྱི་འདུག་ཨ། Forgive but not forget. ང་ཚོ་བརྗེད་ཡོད་མ་རེད་ད། དེ་ནོརཐ་ཨ་མེ་རི་ཀ་གི་བླ་མ་ཅིག་རེད་ལ། མིང་ཡོད་རྒྱུ། དགོན་པ་མང་པོ་ཡོད་རྒྱུ། ཁོ་རང་ལ་ལས་ཀ་བྱེད་མཁན་གྱི་ག་ལབ་ཀྱི་རེད་དེ། ཁ་ས་རྩིས་པ་འདྲ་བོ་ཅིག་ཡིན་ན་རེད། ཁོ་རང་གི་མེ་ནེ་ཇར་འདྲ་བོ་ཅིག་ཡིན་ན་རེད། དེ་བོད་པ་མི་ཅིག་ཡིན་རྒྱུ། ཁོ་རང་གི་ཨོར་ག་ནའི་ཟེ་ཤན་ཡོད་རྒྱུ། བླ་མ་འདི་ལ་ཨོར་ག་ནའི་ཟེ་ཤན་ཡོད་རྒྱུ། དེ་འདྲའི་ཡིན་དུས་སྒང་ལ་དེ་འདྲའི་གི་མགོ་སྐོར་ནང་ལ་ཐེབས་སོང་། ཐེབས་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། ངའི་ཨ་མ་ལགས་ཀྱིས་ཁོ་རང་ལ་ཞེ་པོ་བརྩི་གི་ཡོད་རེད། བླ་མ་རེད་ལབ་ནི། ཨ་ནི་རྒན་གོག་མང་པོ་ལྟ་གི་ཡོད་རེད་ལབ་དུས་སྒང་ལ། ཨ་ནི་ཁོ་རང་ང་ལ་ཁྱོད་རང་ཀོ་ལེཇ་གི་ཆུ་ཊི་ཡོད་པའི་ཞག་དང་ཞོར་ལ། ཨ་ནི་བླ་མ་ལ། བླ་མ་གི་ཨོར་ག་ནའི་ཟེ་ཤན་ལ་ཁྱོད་རང་ལས་ཀ་ཅིག་བྱས་ནས་རོགས་པ་བྱས་པ་ཡིན་ན། ཨ་ནི་ང་ཚོ་ཨ་མ་ང་དགའ་ས་རེད་ལབ་ནས་ལབ་དུས་སྒང་ལ། སྙིང་རྗེ་བུ་མོ་དེ་གི་ཨ་མ་གི་སེམས་པ་བཞག་ཡ་ཆེད་དུ་ཨོར་ག་ནའི་ཟེ་ཤན་དེ་ཇོ་ཡིན་བྱས་ནས་ལས་འགུལ་འདྲ་བོ་ཅིག་སྤེལ། ལས་ཀ་འདྲ་བོ་ཅིག་བྱེད་ག་བྱེད་རྒྱུ་རེད་ཤག་མོ་རང་གི་ཆུ་ཊི་བར་ལ། གང་འཚམ་བྱས་ལ་བུ་མོ་འདི་ལ་ཨ་ནི་བླ་མ་ཕེབས་འདུག་ཨ་ནི་བླ་མ་གིས་ཁྱོད་རང་ཐུག་ཡ་གི་གོ་སྐབས་གནང་རེད་ལབ་དུས་སྒང་ལ། ད་འདི་ད་ཞེ་པོ་ཅིག it's like, you know, ང་ཚོ་ད་ག་ལབ་དགོས་རེད། ཐོབ་སྐྱོ་གོ་སྐྱོ་ལ། མི་སོ་སོ་གི་བསམ་མ་སྲིད་ས། མི་ཐུག་མ་སྲིད་ས། རྒྱུ་གི་མཉམ་མ་ཟ་ས། མིང་གི་ཐུག་མ་ཐུག་ས་དེ་འདྲས་ཅིག་གི་ཁྱོད་རང་ཐུག་ག་ཡོང་གི་ལབ་དུས་སྒང་ལ། I'm very lucky, I'm the chosen one བསམ་ནས་མོ་ཕྱིན་འདུག་ཨ། ཕྱིན་དུས་སྒང་ལ་བླ་མ་དེ་གི་མཉམ་དུ་བུ་མོ་ཆུང་ཆུང་གཉིས་ཨོལ་རེ་ཌི་འདུག་ས། དེ་བུ་མོ་ཆུང་ཆུང་གཉིས་དེ་ལ་ཡ་ད་ཨ་ཁུ་ནེ་ཙོ་ནང་བཞིན་ལབ་ནས་མི་འདས། བད་གོ་ར་ཨ་ཅག་ཁྱེད་རང་དཔེ་ཡག་པོ་རེད། ཁྱེད་རང་གིས་ཨེ་འདྲས་བྱས་ནི་རེད་འདྲ་ལབ་དུས་སྒང་ལ་མོ་གིས་རེད་ཨ། ང་དངོས་གནས་ཡག་པོ་བྱེད་ཀྱི་ཡོད་ཨ་འདྲ་བོ་བསམ་འདུག་ཨ། གཞུག་ལ་བླ་མ་དེ་གིས་མོ་ལ་ཁྱོད་རང་ད་རིང་དགོང་དག་ལོག་འོང་མ་རེད། ང་ཚོ་དེ་ཧོ་ཊེལ་ལ་རུམ་བཞག་ཡོད་རེད་ལབ་དུས་སྒང་ལ་མོ་ཡ་མཚན་འདྲ་བོ་ཚོར་འདུག་དེ་ཡིན་ན་ཡང་དེ་འདྲས་ཡག་སྡུག་ག་རང་ཡིན་གྱི་མ་རེད་བསམ་འདུག་ཨ། ག་ལབ་ན་སང་ཉིན་རི་ཅུ་ཨལ་ཀོན་ཊི་ནིའུ་འདྲ་བོ་ཅིག་ཡོད་ལབ་དུས་སྒང་ལ་མོ་ཡིད་ཆེས་ཐག་ཆོད་ནས་བསྡད་ཡོད་ནི། དེའི་མཚན་དེ་ལ་བླ་མ་དེ་གིས་མོ་ལ་རེབ་བཏང་འདུག་ཨ། ངས་ཨ་ད་ཡི་གེ་དེ་བཀྲམ་གོ། བུ་མོ་དེ་གིས་ཡི་གེ་བྲིས་རྒྱུ་དེ། ང་ཡི་གེ་དེ་ག་དུས་ཡིན་ན་ང་ཀློག་གི་ཡོད། ད་ང་ག་དུས་ཡིན་ན་ཀློག་གི་ཡོད། ང་དུས་ཚོད་ག་དུས་རག་སོང་ན་ང་དེ་ཡི་གེ་དེ་ཀློག་གི་ཡོད། ངས་ཨ་ད་བཀྲམ་གོ་དེ་ཡི་གེ་དེ། ཁྱོད་རང་ཚོ་དེ་ཡིན་རྒྱུ་དེ་ཡི་གེ་དེ་ཀོ་མེན་ཊི་རེད། ངས་སྐད་འབོད་རྒྱབ་བསྡད་དུས་སྒང་ལ་ཉི་འབུམ་གྱིས་ང་ལ་པར་རྒྱག་ཨེ་འདྲ་བྱེད་དུས་སྒང་ལ། ད་རིང་རྒྱབ་བཤིག་རྒྱག་ནས་བལྟ་བ་ཡིན་ན་ཉི་འབུམ་གྱིས་དངོས་གནས་བྱས་ན་ཁོ་རང་ཧ་གོ་ག་སླེབས་པ་རེད། ཁོ་ང་གི་རྒྱབ་སྐྱོར་མ་རེད་ད། ཁོ་ང་གི་རྒྱབ་སྐྱོར་ཡང་མ་རེད། ངས་ཁོ་ལ་ད་རིང་གི་ཉིན་མོ་ལ་ཁོ་ང་ལ་དགག་པ་བྱེད་ག་སླེབས་རེད་ང་ལབ་ཀྱི་མེད། ཡིན་ན་ཡང་ཁོ་ཧ་གོ་ག་སླེབས་རེད་ཀྱི། What is going on ལབ་ནི། And this is exactly what it is. ཁོ་ཧ་གོ་ག་ལེ་རེད་གས། ཨོ་ག་རེ་རེད་འདི་འདྲའི་ལ་ནི། ཧ་གོ་ག་ལེ་འདི་གང་ལ་མི་དེ་ཚོ་གི་ཝ་ནས་ཨོ་20000། You are ཁར་ས་ཅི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 ། You are very good. ང་ཁྱོད་རང་གི་མོ་ལ་རྒྱབ་སྐྱོར་བྱས་ནི་ལ་ཡོད་མོ། ཁོ་ང་ལ་རྒྱབ་སྐྱོར་བྱེད་ག་ལེ་མ་རེད་ད་མི་མང་། དེ་ཡི་ལ་ཡོད་མཚམས་མཚམས་ནེ་རེ་ཊིབ་ནེ་རེ་ཤན་དེ་ཚོ་མི་མང་གི་ངོས་ནས་འཁྲུག་འགྲོ་གི་འདུག། At least ཁྱེད་རང་ཚོ་གི་ཀི་ལེམ་བྱེད་ཡ་གི་སྔོན་ལ་What's going on ལབ་ནས་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ཉི་འབུམ་གིས་ང་ལ་རྩད་གཅོད་བཏང་ག་སླེབས་རེད། He came. ད་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གིས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་སྒང་ལ་བཤད་ཀྱི་འདུག་བ། དེ་འདྲ་བོ་ཉི་འབུམ་གིས་ང་སྒང་ལ་རྩད་གཅོད་བཏང་ག་སླེབས་རེད་ད། སོ་ཁོ་ང་ལ་རྩད་གཅོད་བཏང་ག་སླེབས་ཡོད་དུས་ག་ལམ་སང་མི་མང་གིས་ཁོ་ང་ལ་སཔོར་ཊི་བྱེད་ཀྱི་ཡོད་རེད། ནོ། ད་ཕྱོགས་གཅིག་ནས་ཡག་པོ་ཅིག་ག་རེ་ལབ་པ་ཡིན་ན་དེ་དུས་གང་སྤྱི་སྒང་ལ་པར་རྒྱག་མཁན་ཡོད་མ་རེད། ཁོས་གིས་བརྒྱབ་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མཐོང་ཡ་ཡོད་པ་ཅིག་ཆགས་པ་རེད། ཡིན་ནའི་ད་ག་རང་བི་ཌི་ཡོ་གི་འོག་ལ་ཀོ་མེན་ཊི་ནང་ལོགས་ལ་ཨ་ལེག་སི་ཡ་ལབ་མཁན་བུ་མོ་ཅིག་གིས་ཁོ་ལ་ཐུགས་རྗེ་ཆེ་ལབ་ནས་ཨ་ནི་ཨ་ཅག་ལ་རོགས་པ་བྱས་པ་དེ་ཐུགས་རྗེ་ཆེ། ང་ཡིན་ན་སེག་ཤུ་ཨལ་རེབ་གི་བིག་ཊིམ་ཡིན་ལབ་ནས་མོས་གིས་འདི་དང་འདི་འདྲ་བོ་གི་ཀོ་མེན་ཊི་རིང་པོ་དེ་འདྲ་ཅིག་བྲིས་ཡོང་དུས་གང་ལ་འདི་ཀོ་མེན་ཊི་དེ་གིས་ང་ནོ་ཊིས་ཆགས་སོང་། དེ་ནས་ཕྱིན་ནས་ངས་ཀོ་མེན་ཊི་དེ་ཀོ་པི་པེ་སི་བྱས་ནས་བཞག་པ་དང་བཞག་ཅིང་ང་ག་དུས་ཡིན་ན་ཀློག་གི་ར། ང་དེ་ན་ཚ་དེ་ང་བརྗེད་ཀྱི་མེད། ག་ལབ་ན་དེ་མོ་ལ་བྱུང་པ་རེད། ང་ལ་བྱུང་པ་དེ་གཅིག་པ་རེད། ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཀློག་ནས་we get disgusted, you know. དེ་བྱས་ནས་ང་ཚོ་ཆོས་ཀྱི་སྤྱི་འཐུས་མི་དགོས་ལབ་དགོས་རྒྱུ་མཚན་ག་རེ། ད་རིང་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟ། གྲོས་ཚོགས་ནང་ལོགས་ལ་རྙིང་མའི་གི་སྤྱི་འཐུས་འཇམ་དབྱངས་བསྟན་འཛིན་ལབ་མཁན་དེ་བོད་ནས་གསར་པ་སླེབས་མཁན་གསར་པ་འབྱོར་མཁན་གསར་འབྱོར་ཅིག་གི་ཁ་ནས་འདྲ་མ་འདྲ་ཅིག་སྐྱུག་ནས་བདུད་འཇོམས་རིན་པོ་ཆེ་པད་ནོར་རིན་པོ་ཆེ་ཉེ་ཀརྨ་པ་ལབ་དེ་ཁོ་ག་བ་ནས་ལབ་ཀྱི་ཡོད་རེད། དེ་གི་རྒྱབ་ལྗོངས་དེ་དེ་ཐུག་གི་ཡོད་རེད། ཨུ་རྒྱན་སྟོབས་རྒྱལ་དང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དང་དེ་ཚོ་ཐུག་གི་ཡོད་རེད། ཁྱེད་རང་ཚོ་གི་སྤྱོད་པ་བྱེད་སྟངས་འདི་དང་འདི་འདྲ་བོ་བྱེད་ཡོང་དུས་ག་ལ་ང་ཚོ་གི་ནང་པའི་གི་ཆོས་ལ་ལྟ་སྟངས་ལོགས་ཀ་ཆགས་འགྲོ་གི་ཡོད་རེད། ཁྱོད་རང་ཚོ་དེ་ཞེ་པོ་ཅིག་གི་ཡུ་ནིག་དང་ཝིར་ཌོ་ཡིན་བསམ་གྱི་ཡོད་རེད། འཛམ་བུ་གླིང་ལ་ལྟ་དང་། ད་རིང་མདང་དགོང་ཐའི་ལེན་ལ་བུ་དིས་ཀྱི་མོང་དེ་ཚོ་གི་སྒང་ལ་གནས་སྟངས་ག་རེ་ཆགས་ཀྱི་འདུག། རྒྱ་ནག་ནང་ལོགས་ལ་ཨ་ནེ་གཅིག་གི་སྒང་ལ་གནས་སྟངས་ག་རེ་ཐོན་ཡོང་གི་འདུག། དེ་ཚོ་ཚང་མ་ལ་ལྟ་ཡོང་དུས་སྒང་ལ། ད་དེ་ཀེ་ར་ལ་ལ་རྡ་རམ་ས་ལ་མིང་ཡང་འདྲ་བོ་འདྲ་བོ་མི་འདུག། རྡ་རམ་ས་ལ། དེ་འདྲའི་ཅིག་གི་ས་ཆ་ནས་སྐྱེ་དམན་བུ་མོ་སྟོང་ཕྲག་མང་པོ་གི་རོ་ཐོན་ཡོང་གི་འདུག་ལབ་དུས་སྒང་ལ་དེ་ཚོ་གང་ག་ག་རེ། དཔལ་ལྡན་ལྷ་མོ་is watching. ཚེ་སེམས་སྐོར་ད། དཔལ་ལྡན་ལྷ་མོ་is watching. འདི་གང་ག་བསམ་བློ་བཏང་ཡོང་དུས་སྒང་ལ་དངོས་གནས་ཚང་མ་འགྲིག་ནས་བཞག་རྒྱུ་འདྲ་བོ་ཡོད་རེད་ད། ཚང་མ་འགྲིག་ནས་བཞག་རྒྱུ་འདྲ་བོ་ཧ་གོ་སོང་ཨ། བདུད་འཇོམས་རིན་པོ་ཆེ་མཚམས་མཚམས་སྐབས་རེ་སྐབས་རེ་ཀོང་པོ་ཡིན། ག་ས་པད་མ་བཀོད་ཡིན། ཁམས་པ་ཡིན། མང་པོ་ཅིག་ལབ་ཀྱི་ཡོད་རེད། ག་རེ་ཡིན་ན་ཡིན། ག་རེ་ཡིན་ན་ཡིན། འབྲུག་པ་དང་ཀོང་པོ་དང་པད་མ་བཀོད་དང་ཁམས་པ་དང་གང་ག་འགྲིག་རྒྱུ་འདྲ་བོ་དེ་འདྲ་རེད། ང་ཚོ་ཕ་ནས་ཕ་གི་མི་དེ་ཚོ། འོ་དེ་འདྲ་ཡོད་དུས་སྒང་ལ་དེ་ཚོ་གི་རྒྱབ་དང་དཔུང་ཁྱེར་ནས་ཁྱོད་ཚོ་སླེབས་ཐུབ་ཀྱི་རེད་ལབ་ན། ནོ། དེ་རིང་ཁ་སང་གི་མི་དེ་ཚོ་གི་ཁྱོད་རང་ཚོ་གི་ཨེག་ཤན་སྒང་ལ་ལྟ་གི་རེད། ཁྱོད་རང་ཚོ་གི་ཨེག་ཤན་དེ་ཁྱོད་རང་ཚོ་སོ་སོ་གི་སྟོན་ཡོད་རེད། ཧ་གོ་སོང་ཨ། ད་ཁྱེད་རང་སྐབས་གཅིག་ལ་ངེད་ཀྱི་སྡེ་བ་ལ་སླེབས་ནས་ངས་ག་རེ་གོ་ཡ་མཐོང་ཡ་མཐོང་སོང་ལབ་ན། ཨེ་འདྲས་ཌེ་ལའིན་ལབ་ནས་ཅེ་ནལ་ཅིག་འདུག། ག་རེ་ཟ། ཨ་རི་གི་ཅེ་ནལ་ནང་ལོགས་ལ། སྔོན་མ་སྔོན་མ་རེད། དེ་རིང་ཁ་སང་མཐོང་ཡ་ཡོད་མ་རེད། དེ་འདྲའི་ནང་ལོགས་ལ་ཨ་ནི་མི་གཅིག་མི་འདི་རྟག་པར་རེ་ཞིག་ཁོ་རང་གི་སྐྱེ་དམན་རྩ་ནས་གཡོལ་ནས་ཨ་ནི་ཁ་ནང་ཡ་ཁབ་གཙང་ཅིག་ཟིན་ཁོ་དེ་ལ་འགྲོ་གི་ཡོད་རེད་ས། དཔེ་བར་བར་འགྲོ་གི་ཡོད་རེད་ས། སྐྱེ་དམན་དེ་གི་སེམས་པ་ལ་ག་རེ་རེད། ཁོ་ལས་ཀ་ལ་ལེ་ཊི་ཆགས་ཀྱི་ཡོད་རེད། ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ག་རེ་རེད་ལ་ཐོབ་སྐྱོ་ཁོབ་སྐྱོ་ཁོ་འདུག་ཤི་འདུག་ཨ། ད་སོ་སོ་ནང་ལ་མ་འགྲོ་ནི། ཕ་གི་ག་བ་འགྲོ་ག་བ་རྟག་པར་ཞིག་ག་བ་འགྲོ་གི་ཡོད་རེད། འོ་དེ་ལ་ཤི་འདུག་ཨ། ཤི་ཚར་ཉི་མ་མང་པོ་རྗེས་ལ་ཁོ་པུ་ལིས་ཀྱིས་ཧ་གོ་ནས་མི་ཤི་འདུག་ལབ་ནས་ཧ་གོ་ནས་རྩད་གཅོད་བཏང་བྱེད་དུས་སྒང་ལ་དེའི་ནང་ལོགས་ནས་སི་ཊོག་ཀིང་སི་དང་སྐྱེ་དམན་གྱི་དུག་ལོག་དང་ཐོན་ཡོང་དུས་སྒང་ལ་ཁོ་ད་ཁོང་ཚོ་གི་དོགས་པ་ག་རེ་ཟ་ཞིག་ལབ་ན་ཁོ་སྐྱེ་དམན་གྱི་མཉམ་པོ་འབྲེལ་བ་ཡོད་ས་རེད་ལབ་ནས་དྲན་འདུག་ཨ། གཞུག་ལ་གཞུག་ལ་ལྟ་དུས་སྒང་ལ་ཁོ་སྐྱེ་དམན་མཉམ་པོ་འབྲེལ་བ་རེད་རྒྱུ་རེད་མི་འདུག་ཨ། ཁོ་ཁོ་རང་བའི་པོ་ལར་རེད་འདུག་ཨ། ཁོ་ཡིན་རྒྱུ་གཟུགས་པོ་དེ་ཁྱོ་ག་བྱས། ནང་ལ་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། གང་ག་ཡོད་རེད། ཁོ་ལ་སྐྱེ་དམན་གཞན་པ་དགའ་པོ་བྱེད་དགོས་ཡ་ཡོད་མ་རེད། གཞུག་ལ་དེ་ཁོ་དེ་ཁང་པ་ནང་འཛུལ་ནས་ཁོ་ཁོ་རང་གི་སེམས་ཀྱི་སེ་ཊིས་ཕེག་ཤན་ཅིག་ཡོད་ར། དེ་ལེན་བསྡད་ཀྱི་འདུག་ཨ། ཁོ་ཁོ་རང་ཁོ་རང་སྐྱེ་དམན་གྱི་དུག་ལོག་གོན། ལིབ་སི་ཊིག་པའུ་ཌར་གོན་བྱས་ནས་ཁོ་ཁོ་རང་སྐྱེ་དམན་ཆགས་བསྡད་ཀྱི་འདུག་ཨ། དེ་འདྲའི་གི་མི་གི་ཁ་ཁ་ལབ་ན་ན་ཚ་རེད་ལབ་རེད། བའི་པོ་ལར་རེད་ལབ་རེད། ཁ་ནེ་ཅར་རེད་ལབ་རེད། དེ་འདྲའི་གི་ནེ་ཅར་ཅིག་ཡོད་རེད། ད་གལ་སྲིད་ཁྱོད་རང་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། At least ཁྱོད་རང་ན་བཟའ་དམར་མོ་གོན་མཁན་ཅིག་རེད། སོ་སོ་དང་སོ་སོ་རེད། གཡས་གཡོན་གྱི་འདི་ཚོ་ལ་ཁོ་ཚོ་འཚེར་ང་འཚེར་གྱི་མི་འདུག་ད་ང་ད་ཁ་སྐད་ཡིན། དྲག་པོ་ཡིན། ང་ད་ཝེ་རོ་ཡིན། ང་ཡུ་ནིག་ཡིན་བསམ་གྱི་ཡོད་རེད། ཡིན་ན་ཡང་ ཁྱེད་རང་ཡིན་པ་ཡིན་ན་ཁྱེད་རང་འདྲ་བོ་འདྲ་བོ་དེ་ཚོ་ལ་བསམ་བློ་གཏོང་དགོས་ཀྱི་རེད་བ། ལའི་ལ་ད་ཁ་ཤས་ཀྱིས་ལབ་ད་བླ་མ་ལ་ཁ་བཏང་རྒྱུ་ཡོད་མ་རེད་ད། Totally agree. བླ་མ་ལ་ཁ་བཏང་གི་མེད་ད་ངས་ཀྱིས། ངས་བླ་མ་ལ་བླ་མ་གི་མི་སི་ཊེག་ག་བ་ཆགས་འདུག་འོ་དེ་ལབ་ཀྱི་ཡོད། ཧ་གོ་སོང་ཨ། དེ་ལབ་མ་ཐུབ་ན་རོ་ཨ། ཨ་ནི་ང་ཡང་རྗེས་འཇུག་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། ངས་ཀྱི་བླ་མ་གི་ཡོན་ཏན་སྒང་ལ་ངས་རྩོད་པ་རྒྱག་གི་མེད་ད། ངས་ཀྱི་ག་རེ་ལབ་ཀྱི་ཡོད་ལབ་ན་བླ་མ་གི་ག་བ་ནོར་གྱི་འདུག་ང་ཚོ་སྤྱི་ཚོགས་ཀྱི་ལྟ་སྟངས་ག་བ་ལ་ནོར་གྱི་འདུག་ལབ་ནི། སྙིང་རྗེ་ང་ཚོ་མི་མང་ཚོ་ཕྱོགས་གཅིག་ནས་ལྟ་ན་ར། ག་ལབ་དགོས་རེད། ཨི་ནོ་སེན་ཊི་ཚ་དྲགས། ཕྱོགས་གཅིག་ནས་ལྟ་ན་རེ་གུ་ལར་ཚ་དྲགས། ཁྱེད་རང་གི་བད་ཁོ་ར་ཧའི་ཁ་ལ་སི་ག་ལབ་དགོས་རེད་ད། ཁོག་ཀི་དེ་ཁོག་ཀི་ནེས་དེ་མགོ་མ་ཚུགས། དེ་གི་སྒང་ལ་ང་མི་མང་པོ་མཉམ་དུ་ང་རྩེད་རྒྱག་མྱོང་། རྫོང་སར་མཁྱེན་བརྩེ་རིན་པོ་ཆེ་is this བླ་མ་འདི་ཡོད་རྒྱུ་རེད། དེ་ག་ས་མེག་ཨབ་བྱེད་རྒྱུ་དེ་ཚོ་ཏིས་ཏིས་རེད་ལབ་ནས་ངས་དེ་འདྲས་ལབ་མྱོང་ཡོད། པར་ལྟ་གི་ལྟ་གི་ལྟ་གི་འགྲོ་ར། ད་རིང་གི་འདི་ལོ་4་འདི་གི་ནང་ལོགས་ལ་ཁྱེད་རང་གི indirectly involvement འདུག་ཨ། As a འབྲུག་པ། ཁྱེད་རང་གི་indirectly involvement in བོད་པའི་གི་སྤྱི་ཚོགས་ཀྱི་ཆབ་སྲིད་དང་བླ་མ་པོ་ལི་ཊིག་སི་དེ་ནང་ལོགས་ལ་དཔེ་ཌར་ཊི་རེད་ཤག་སོ་སོ་གི་པ་ཕ་དང་ཡབ་དང་ཡབ་ག་ལབ་དགོས་རེད། སྤོ་བོ་གི་མིང་གང་ག་བརྫད་ཡོང་གི་འདུག་དེ་འདྲས་མ་བྱེད་རོགས་གྱིས། ཨོ་དེ་འདྲས་མ་བྱེད་རོགས་བྱེད་ལབ་ནས། དེ་ཡིན་དུས་སྒང་ལ་ཁྱེད་རང་སོ་སོ་གི་ལན་ཅིག་རྒྱབ་ཚར་དུས་ཁྱེད་རང་གི་རྒྱབ་ལོགས་ལ་རྒྱབ་དང་དཔུང་ལངས་ནས་One Tibet Channel དང་ཁ་བ་གངས་ཅན་དང་བོད་ཁ་ཆེ་དང་འདྲ་བོ་ཐོན་ཡོང་དུས་སྒང་ལ་ད་འདོད་དོགས་པ་ཀི་ལི་ཡར་བྱེད་ཀྱི་ཁྱོད་རང་ཚོ་དངོས་གནས་ཨུ་ཆེན་སྟོབས་རྒྱལ་དང་གང་ག་འདྲེས་ནས་རྒྱ་མི་གི་རྒྱུག་ཁྱི་བྱེད་མཁན་ཅིག་རེད་ཤག་ལབ་ནས་དེ་རྟགས་དེ་ག་ལབ་དགོས་རེད། སི་ཊེམ་འདྲ་བོ་བརྒྱབ་ནས་ཀོན་ཕོར་མེ་ཤན་ཁོ་རང་སྤྲད་སོང་། འོ་དེ་ལས། དེ་བྱས་ཡོང་དུས་སྒང་ལ་བསོད་ནམས་རྡོ་རྗེ་འདྲ་བོ་ཡིན་ན་ནོར་ཅེས་མེད། ཁོ་རང་ལ་ཨེགས་པི་རེ་ཤན་ཡོད་ར། ཁོས་ཀྱི་ལབ་ཀྱི་རེད་བ། ནོར་ན་ནོར་སོང་ལབ་ནས། དེ་རེད་ནི་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་བཅར་རྒྱུ་དེ་སྔོན་མ་རེད། ད་ད་ལྟ་དཀྱིལ་མ་ལ་བཅར་མེད་ན་ག་རེ་བྱས་ནས་བཅར་མེད་ལབ་ཡ་དེ་ཕྱོགས་གཅིག་ནས་དབང་ཡོད་འདྲ་བོ་བྱས་རེད། ཨོ་ཡ་ད་ཁྱོད་རང་ཚོ་གི་ད་བོད་ཁ་ཆེ་དང་དེ་ཚོ་གི་One Tibet Channel དང་ཁ་བ་གངས་ཅན་པ་ཁྱོད་རང་ཚོ་གི་ལབ་ཀྱི་འདུག་ཨ། ཁྱོད་ཚོ་རང་བཙན་ག་ས་རང་བཙན་ག་ཅི་ནས་ལབ་ཀྱི་མེད། བོད་རྒྱལ་ལོ་ག་ཅི་ནས་ལབ་ཀྱི་མེད། རང་བཙན་ག་ཅི་ནས་ལབ་ཀྱི་མེད། དེ་གང་ག་དབང་ཡོད་རེད་བ། རྒྱ་མི་གི་ཨེམ་བྷ་སི་གི་མདུན་ལ་ག་ཅི་ནས་ཐོན་གྱི་མེད། 10་March ལ་ག་ཅི་ནས་ཡོང་གི་མེད་ལབ་རེད། འོ་ཚོ་དབང་ཡོད་རེད་བ། ཡོང་མ་ཡོང་མི་སོ་སོ་ལ་རང་དབང་ཡོད་རེད་བ། རང་དབང་ཡོད་རེད་མ་གཏོགས་ཁྱོད་རང་ཡོང་དགོས་ཡོད་ལབ་ནས་ལབ་ན་དབང་ཡོད་རེད་བ། འོ་འདི་རང་ལབ་ཡོད་རེད། དེ་ཡིན་ཙང་སྐད་ཆ་དེ་ཚོ་དབྱེ་བ་དཔྱད་ཐུབ་ན་ཡག་པོ་ཡོད་རེད་ལབ་ནས། དེ་འདྲའི་བྱས་ནས་སྐད་ཆ་དབྱེ་བ་མ་དཔྱད་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་ཉ་དང་ཉུང་མ་འདུག་སེ་ཡོང་གི་འདུག་ལབ་ནས། ཁྱོད་རང་ཚོ་བླ་མ་མོ་གོ་བླ་མ་གི་ཨ་ཕ་ཡིན་ན་ཡང་ང་ཚོ་ཧང་སང་གི་མ་རེད། ཁྱོད་ཚོ་ནོར་ན་ནོར་སོང་ལབ་ཀྱི་རེད་བ། ད་དེའི་ནང་ལོགས་ལ་as a ནང་པ་སངས་རྒྱས་ཀྱི་རྗེས་འཇུག་ཡིན་ཚར་བའི་རྗེས་ལ་འཛམ་བུ་གླིང་དགུང་ལོ་90་ཟིན་པའི་གི་སྐབས་ལ། ག་འདྲས་ཡིན་ན་ལབ་ནས་ཡིན་ན་ཡ་རེད། བཀྲ་ཤིས་བདེ་ལེགས་ཅིག་ཡིན་ན་ཡ་རེད། སླེབས་ཀྱི་ཡོད་རེད། མཇལ་འཕྲད་བྱེད་ཀྱི་ཡོད་རེད། བཀའ་མོལ་ཅིག་གནང་གི་ཡོད་རེད། ཁྱོད་རང་ཚོ་སྔོན་མ་སླེབས་པ་རེད། སྔོན་མ་སོ་སོར་དགོས་དུས་སླེབས་པ་རེད་བ། གཞི་ནས་ཡང་གོམ་པ་འཛག་དགོས་ཀྱི་ཡོད་རེད་བ། དེ་དུས་སླེབས་པ་རེད་བ། So after all, now you become very famous, so famous. ད་རྒྱལ་བ་རིན་པོ་ཆེ་བཅར་ག་ཡོང་གི་མི་འདུག་ལབ་ན་དེ་ང་ཚོ་མི་མང་དཀྱུས་མ་རེད་བ། We are regular people, you know. ད་དེ་ཨ་ཅག་འོད་ཟེར་ལབ་ཡ་བོད་ནས་འོད་ཟེར་ལབ་ཡ་འདྲ་བོ་དང་ད་ལྟ་བསོད་ནམས་རྡོ་རྗེ་Hope Float ལབ་ཡ་འདྲ་བོ་དང་ང་འདྲ་བོ་དང་ང་ཚོ་regular people, you know. So ང་ཚོ་regular people ཡིན་དུས་གང་ང་ཚོ་ཡིན་ནའི་དོགས་པ་སྐྱེ་གི་རེད། ཨོ། འཛམ་བུ་གླིང་གང་ག་ཡོང་ས་ལ་ཁྱོད་རང་ཚོ་མ་ཡོང་ཡ་དེ་ག་རེ་ཡིན་ན་དེ་བླ་མ་དང་བླ་མ་རེད་ད། ན་བཟའ་དམར་མོ་གྱོན་མཁན་རེད་ད། ང་ཚོ་སླེབས་དགོས་ས་ལ་ཁོ་ཚོ་མ་སླེབས་ཡ་དེ་ག་རེ་ཡིན་ན་ལོག་རྩིས་ཡིན་པའི་སྐད་ཆ་ཡིན་ན་ལབ་ཡ་དེ་དེ་ལོག་རྩིས་ཡིན་པ་དེ་ཁྱོད་རང་ཚོ་གིས་སྟོན་གི་འདུག་ད་ད་རིང་བོད་ཁ་ཆེ་གི་སྐད་ཆ་དེ་བཤད་ནས་སྐར་མ་29་གི་སྐད་ཆ་ཞིག་བཤད་ནས་དེ་ནང་ལོགས་ལ་ཡང་སེ་ཡང་སེ་ཁྱོད་རང་གི་ཊོ་པིག་དེ་བླངས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་མ་ཚར་བ་དེ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མ་ཚར་བ་དེ་བྱེད་དུས་གང་ལ་ཁོ་གི་ཁ་ནས་བཤད་པ་ཙམ་རེད་མ་གཏོགས་ཁོ་གི་དུག་སྤུ་གི་འོར་ད། ཁོ་གི་ག་རེ་ག་རེ་བཤད་གི་འདུག་འོ་དེ་དེ་ཁོ་གི་བྱེད་གི་འོར་ད། དྲང་པོ་བཤད་ན། དེ་འདྲ་ཡིན་དུས་གང་ལ་ཞབས་འདྲེན་རེད་མ་རེད། ཁྱེད་རང་ཚོ་ཚང་མ་ཕྱོགས་གཅིག་དང་དཔུང་གཅིག་ལ་རིང་སླེབས་ཀྱི་ཡོད་པ་དེ་མཐོང་གི་འདུག་ད་མཐོང་གི་འདུག་ཁྱོད་རང་ཚོ་གང་ག་གི་བྱེད་སྟངས་ཅིག་ཡོད་རེད་བ། དེ་གང་ག་ཁྱོད་རང་ཚོ་ངས་ལས་ཀ་འདི་ལས་གོ་ཁྱོད་རང་ལས་ཀ་འདི་ལས་ལབ་ནས་རྐང་ཚོ་འདྲིན་སླེབས་ཀྱི་འདྲ་བོ་འདུག་བུ་ཆུང་ཁ་བཏགས་འདྲ་བོ་ཅིག་ནས་ད་ག་རང་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་གྲབས་ཆ་ཐོན་པ་རེད། གྲབས་ཆ་ཐོན་མཁན་དེ་ཚོ་ཁོ་གི་ཅེ་ནལ་ནང་འགྲོ་གི་ཡོད་རེད། བཤད་གི་ཡོད་རེད། ཁོ་གི་ཅེ་ནལ་ལྟ་མཁན་ཡོད་རེད། ཡིན་ན་ཡང་གང་ལྟར་མ་ལྟར་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་དང་ག་ལབ་དགོས་རེད། ལོ་ཆུང་བ་གཞོན་སྐྱེས་ཁ་ཤས་ཅིག་གིས་ཁོ་ལ་ཡིད་ཆེས་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ཁོ་རང་རང་གིས་བཟོས་ཀྱོག་རེད། ག་ལབ་ན་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁོས་ཀྱི་དངོས་གནས་བྱས་ན་ཅེ་ནལ་ཅིག་འཁྱེར་ཚར་བ་རྗེས་ལ། ཡང་མེད་ན་ཁྱེད་རང་ལ་མི་སུ་དང་སུ་ལ་སྐད་ཆ་དྲི་གི་ཡོད་ན་དྲི་ཡ་གི་དཔག་ཚོད་བྱེད་དགོས་ཀྱི་ཡོད་རེད་བ། ཁ་ལ་སྤྱི་ཚོགས་ལ་ཕན་པ་ཅིག་དགོས་ཀྱི་ཡོད་རེད་བ། མ་གཏོགས་ཁྱོད་རང་ཅེ་ནལ་ལ་views, likes, subscribe, shares གཅིག་པོ་རག་ཡ་མ་རེད་བ། ཀི་ཀོན་ཊོ་ཝར་སི་རྐྱང་རྐྱང་སྒྲུང་འགྲོ་ཡ་དེ་འདྲས། དེ་ཀོན་ཊོ་ཝར་སི་ལ་ཁྱོད་རང་གི་as a journalist རེད་ལབ་ན་རེད། as a TV anchor རེད་ལབ་ན་རེད། ཁྱོད་རང་གི་དྲི་བ་བཀོད་ནས་ཁྲིམས་བྱེད་ནི་ཡིན་ན་རེད། དྲི་བ་བཀོད་ནས་ཁྱེད་རང་གི་ཡིན་པ་དེ་ཡིན་པ་དང་མི་ཨེགས་པོ་སི་བྱེད་དགོས་འདུག་ན་རེད། མི་ག་འདྲས་ཅིག་ཡིན་པ་ཡིན་ན་རེད། ཁྱེད་རང་གི་the reality དེ་མར་སྟོན་དགོས་ཀྱི་ཡོད་རེད་བ། དེ་ག་འདྲས་ཡིན་ན་ཡིན་ལབ་ན་ད་དེ་ཁྱོད་རང་ད་ཨ་ནི་ཁྱོད་རང་གི་ཅེ་ནལ་དེ་ད་དེ་ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་ང་ཚོའི་སྤྱི་ཚོགས་དེ་དམར་རང་བཟོས། ང་རང་ཚོ་གི་སྤྱི་ཚོགས་ལ་སྟོན། ང་རང་ཚོ་གི་སྤྱི་ཚོགས་ནས་པེ་ཤ་ཡར་བསྡུ་རྒྱུ་རོགས་ཆགས་སོང་བ། ད་སྐོར་ངོ་མ་ཟེར་ན་ཨ་ཧ་མོ་མེན་ཊི་ལབ་དེ་རེད་ད། ཧ་གོ་ཡོད་ན། ཧ་གོ་སེ། སྐོར་ལབ་ན་ཨེ་འདྲ་རེད་ད། ང་ཚོ་སྤྱི་ཚོགས་རང་དམར་རང་བཟོས། ང་རང་ཚོ་གི་སྤྱི་ཚོགས་ཀྱི་མི་ལ་རང་གདོང་ཉེ་པོ་བཟོས། ད་ག་ནང་ནས་རང་པེ་ཤ་ལྐོག་བྱས་ཡོད་འདི་ག་ལ་དངོས་གནས་ཀྱི་སྐོར་ཟེར་མཁན་དེ་འདི་རེད། འདི་དྲན་གྱི་འདུག་ན། ཁོ་གི་ཅེ་ནལ་འདི་ལ་སུ་དང་སུ་གིས་སི་པོན་སར་བྱེད་ཀྱི་ཡོད་ན། ཁོ་ཚོ་སུ་གིས་དང་པོ་བྱས་པ་རེད་བ། ཡག་ག་ཅིག་བྱེད་དགོས། སྤུ་གུ་གཅིག་གིས་བྱེད་ངེས་འདུག་ཨ་བསམ་ནས་གོ་སྐབས་རང་གནང་རེད། ད་གོ་སྐབས་གནང་ས་དེ། གོ་སྐབས་དེ་ཡག་པོ་ལ་བེད་སྤྱོད་བཏང་གི་འདུག་དང་མི་འདུག་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད་ད། དེ་འདྲའི་འདྲ་བོ་གོ་སྐབས་དེ་སྔོན་མ་རྡ་རམ་ས་ལ་དཀྱིལ་མ་ལ། སྒོར་གཞས་འཁྲབ་ཡ་ལ་མིའུ་ཟིག་གི་སའུན་ཌི་ཡིན་ན་ཅིག་བརྙན་པར་གནང་སོང་ལབ་ནས་དེ་དུས་སྒང་ལ་ཤེས་སོང་ཨ། ཨ་བུ་ཀརྨ་ལབ་མཁན་དེ་གིས་ཤེས་སོང་ཨ། ད། སྒོར་གཞས་འཁྲབ་ཡ་ལ་སའུན་སིས་ཊེམ་དེ་ག་རེ་བྱས་ནས་གནང་བ་ལབ་ན་དེ་དུས་སྒང་ལ་མི་བསྡད་བསྡད་ན་གཟུགས་པོ་ལ་སྐྱོན་ཡོང་གི་རེད། སྒོར་གཞས་ཅིག་འཁྲབ་ན་གཟུགས་པོ་ལ་ཨེག་སར་སའིཛ་ཡོང་གི་རེད་ལབ་ནས་སྤྲད་པ་རེད། ཡིན་ནའི་God knows who, like, you know, དེ་འདྲའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཀྱིས་ཀླད་པ་ལ་རྒྱ་མིས་འཛུལ་ནས་ཡོང་ནས་ང་ཚོ་སྤྱི་ཚོགས་གཏོར་བཤིག་འདུག་སེ་བཏང་གི་ཡོད་པ་དེ་སུས་ཧ་གོ། ད་ད་རིང་གི་ཉིན་མོ་ལ་འགྲོ་ནས་སྒོར་གཞས་དེ་བིག་ཨི་ཤུ་ག་ཚོད་ཆགས་འདུག་སྒོར་གཞས་ཀྱི་བརྒྱུད་ནས་ག་ཚོད་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་འདུག་སྤྱི་ཚོགས་ནང་ལོགས་གོ་བ་ལོག་པ་ག་ཚོད་སྤེལ་གྱི་འདུག་ད་སྒོར་གཞས་འཁྲབ་པའི་གི་མིང་ལ་བླ་མ་གྲོངས་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་རྩ་དོན་ལ་དཀའ་ལས་བརྒྱབ་ནས་འགྲོ་བསྡད་མཁན་གྱི་གྲོངས་པའི་གི་ཉིན་མོ་དེ་ལ་འགྲོ་ར་ཁྲ་མོ་ལ་ནས་འཁྲབ་ནས་འགྲོ་གི་ཡོད་རེད། སྒོར་གཞས་ཀྱི་མིང་ལ་རེད། ད་དེ་ཚོ་གང་ག་བསམ་བློ་བཏང་ཡ་རེད། ཁྱོད་རང་ཚོ་སུ་སུ་གི་དེ་འདྲས་ལ་ཁྱོད་ཚོ་གི་དབུ་བ་དཔུང་སྡེ་ཞུགས་ནས་ཌོ་ནེ་ཤན་སྤྲད་ཀྱི་འདུག་ཁྱོད་རང་ཚོ་གྲོངས་པའི་ཉིན་མོ་དེ་ལ་ཁྱོད་རང་ཚོ་གི་སྒང་ལ་མ་འཁྲབ་པ་མ་རེད་ད། ད་ག་གཅིག་པུ་ཚད་ཀྱི་མ་རེད། ངེད་ཀྱི་བོད་ནང་ལོགས་ལ་བོད་ལ་རྒྱ་མི་གི་མི་ཨེ་འདྲ་མང་པོ་བསད་ཡོད་རེད། ཁམས་པ་དེ་ཚོ་ཡིན་ན་ཁམས་པ་གི་ཕྱོགས་དེ་བ་ལ་མི་མང་པོ་བསད་ནས་ས་འོག་ལ་སྦས་ནས་ས་དེ་སྒང་ལ་འཁྲབ་བཅུག་ཡོད་རེད་ད། དེ་འདྲས་ཀྱི་གོ་བ་ཡ། ཧ་ལོ། མི་མང་གོ་གི་འདུག་པས། ང་ལ་ཀོལ་ཅིག་སླེབས་སོང་ཨ། ཀོལ་ཆོ་མི་འགྱུར་རོགས་དེ་ནས། གོ་གི་འདུག་པས། མི་མང་གོ་གི་འདུག་པས། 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 ཨོ། དེ་འདྲས་ཡིན་དུས་སྒང་ལ་ང་ཚོ་བསམ་བློ་བཏང་ཡ་རེད་ད། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་བཤད་ཀྱི་འདུག་ཁྱོད་རང་ཚོ་འདྲ་བོ་ཁ་བ་གངས་ཅན་པ་ནང་ལོགས་ལ་གཏོར་མ་གཏམ་ཚོད་ལུང་རྟོགས་དང་བོད་ཁ་ཆེ་དང་ཁྱོད་རང་ཚོ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁ་དམག་ག་ཚོད་རྒྱག་ཡིན་པས། ལོ་ག་ཚོད་ནས་ཁ་དམག་རྒྱག་ཡིན་པས། ད་ལྟ་ཁྱོད་རང་ཚོ་ལ་འདང་གི་མི་འདུག་བ། དངོས་ཡོད་གནས་ཚུལ་སྒང་ལ་མི་སྤུ་གུ་གཅིག་གིས་ཁ་གཅིག་གདངས་ནས་དངོས་གནས་སྐད་ཆ་ལ་གོ་བ་འདུག་བསམ་ཡ་ཅིག་བཤད་དུས་སྒང་ལ་ཡང་འདི་ལ་སོ་རྒྱག་ལས་གོ། ངའི་ཅེ་ནལ་འདི་ད་འཕྲོ་བརླག་བཏང་སོང་བཏང་སོང་ཨ། ཁྱེད་ཚོ་ནས་ཁྱོང་གི་མི་འདུག་ཨ། ད་ག་རང་རེད། ཁྱོད་རང་ཚོ་རྒྱ་མི་གི་རྒྱུག་ཁྱི་དེ་ཚོ་འདི་ག་ཚོད་ཡོང་ནས་ཁྱོད་རང་ཚོ་ང་ལ་གནོད་པ་ཅི་ཅི་ཅི་ནས་མ་ཁྱོད་དེ་གང་ད་སྤུ་གུ་གཞན་པ་ཞིག་སླེབས་ར། ད་འདི་ལ་ཨབ་ཀ་འགྲོ་གི་ཡོད་ར། འདི་ལ་སོ་རྒྱག་ག་འགྲོ་གི་ཡོད་ར། ཁྱོད་རང་ཚོ་ཞབས་འདྲེན་རེད་ད། ཁྱོད་རང་ཚོ་ངོ་ཚ་ཡ་མེད་རྒྱུ་རེད། ཁྱོད་ཚོ་ཕོ་ཁྱོ་ག་ཁོ་རང་མ་རེད། ཁྱོད་རང་ཚོ་དངོས་གནས་སྐོར་ལ་ཚིག་འདུག་ལབ་ན་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། ག་འདྲས་ཡིན་དང་མེད། ག་རེ་ཡིན་དང་མེད་གང་ག་མི་གིས་ཤེས་ཀྱི་འདུག་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། ག་རེ་དེ་བསོད་ནམས་རྡོ་རྗེ་གིས་གཅིག་པུ་ཤེས་ཀྱི་རེད་པས། ངས་ཀྱང་ཤེས་ཡིན། ཨ་ཧ་མོ་མེན་ལ་ཁོ་རང་གི་ནོར་འཁྲུལ་ག་བ་ག་བ་ཤོར་བ་ཚང་མ་ཤེས་ཡིན་པ། དེ་མི་སྤུ་གུ་གཅིག་ལ་རང་ག་རེ་བྱས་ནས་ཨབ་ཀ་འགྲོ་གི་ཡོད་ཁྱོད་རང་ཚོ། ཁྱོད་རང་ཚོ་མོ་ཀ་པེ་ཅོ་ཀ་ཅན་སི་པེ་ཌན་སི་ཁྱོད་རང་ཚོ་སྤྲད་ཀྱི་འདུག་ཧ་གོ་གི་ཡོད་ན། གཅིག་གིས་ལབ་ཀྱི་འདུག་གཉིས་ཀས་ལབ་ཀྱི་འདུག་ལབ་རེད་བ། གོ་ཡ་འདུག་བ། ཁ་སང་སྔོན་མ་ཁེ་ན་ཌ་སྡེ་བ་ལ་མི་གི་སྐྱེ་དམན་སྒང་ལ་རྩ་འགྲོ་གི་རེད་ལབ་ཀྱི་འདུག་བ། ཡིན་ན་མེད་ད་འདི་སྒང་ལ་ལན་རྒྱག་ན་ཡག་པོ་འདུག་བ། དངོས་གནས་བྱས་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ད་ལན་རྒྱག་གི་རང་ཡིན་པ་ཡིན་ན་འདི་སྒང་ལ་སྐྱེ་ལན་རྒྱག་ན་ཡག་པོ་འདུག་བ། ང་ཚོ་ཡག་པོ་གོ་གི་མི་འདུག་དེ་འདྲས། You know? དངོས་གནས། ངས་ལབ་སོང་། བླ་མ་ལ་ཀོ་ལོ་ར་ཌོ་ལ་དགེ་ཕྲུག་ཡོང་ནས་ཆོས་ཞུ་གི་ཡིན། དགེ་ཕྲུག་བྱེད་ཀྱི་ཡིན་ལབ་དུས་སྒང་ལ། ཁོ་ཡོང་མི་དགོས་ལབ་ནས་ལབ་ཀྱི་རེད་ལབ་ནས་དེ་སྲས་འཕྲིན་ལས་ནོར་བུ་རེད། ཁོ་རང་གིས་དེ་འདྲ་གསུང་གི་ཡོད་ལབ་ནས་ང་དཔེ་ཀློ་སི། ང་རང་གི་ཚོ་གི་ནང་མི་གི་ ནང་མི་ནང་ལོགས་ཀྱི་མི་གིས་ལབ་མྱོང་ཡོད། ག་ལ་ཁོ་རང་ཚོ་བླ་མ་གི་དགེ་ཕྲུག་རེད། དེ་ཚོ་ང་ལབ་མྱོང་ཡོད། བླ་མ་དེ་འདྲས་ཡོད་ད་ལབ་ནས། མི་གང་བྱུང་མང་བྱུང་ལ་ཡག་པོ་བྱེད་ཀྱི་མ་རེད་ལབ་ནས། ད་པ་ཕ་ལབ་ན་འདི་འདྲས་ཡོད་རེད། སྤུ་གུ་ལབ་ན་མི་བུ་མོ་སྒང་ལ་འཛག་འགྲོ་གི་ཡོད་ལབ་ན། ད་ལྟའི་བླ་མ་མིང་འཁྱེར་ན། ང་ཚོ་ངོ་ཚ་གི་འདུག་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལན་རྒྱག་གི་ན་འོ་དེ་ལ་རྒྱག་རོགས་གྱིས། ཁྱེད་རང་དངོས་གནས་རང་ཁེ་ན་ཌ་ལ་མི་སྐྱེ་དམན་ལ་འཛག་ཡིན་པས་ལབ་རེད། ལིབ་སི་ཊིག་པའུ་ཌར་གོན་ཡ་དེ་ནི་ཁྱེད་རང་ཚོ་གྱོན་ནས་མཐོང་གི་མཐོང་མདོག་ག་རེད་འདུག་ཨ། སྐད་ཆ་འོ་དེ་རེད། ད་ག་གཅིག་པུ་ཚིག་མ་ཇེན་ལབ་མཁན་དེ་ཡང་ད། རྒྱལ་བ་ཀརྨ་པ་ལ་ཡར་ལ་ཚུར་འགྲོ་དེ་ངས་ཇེན་ལབ་མཁན་བུ་མོ་གཞན་པ་ཞིག་འདུག་ཨ། ག་ས། ཝུ་ཧང་ཡི་མེད་པ་གཞན་པ་ཇེན་ལབ་མཁན་ཞིག་འདུག་ཨ། མོ་མོ་རང་གིས་ལབ་ཀྱི་འདུག་ཨ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ pimp me to ཀརྨ་པ་ལབ་ཀྱི་འདུག་ཨ། ད། It's not about ཀརྨ་པ། ཀརྨ་པ་གིས་ག་རེ་བྱས་མ་བྱས་སྐད་ཆ་མ་རེད་ད། ཁྱེད་རང་གིས་ཇེན་ལ་ཀརྨ་པ་རྩ་ལ་བཏང་ཡོང་དུས་སྒང་ལ་ག་རེ་ཡིན་པའི་སྐད་ཆ་རེད། ཀརྨ་པ་ལ་ཕྲག་དོག་རེད། ཀརྨ་པ་ལ་འཕྲོ་བརླག་བཏང་ཡག་གི་སྐད་ཆ་རེད། ཁྱེད་ཀརྨ་པ་རྩ་ལ་དེ་འདྲས་བཏང་ནས་ཨ་ནི་ཀརྨ་པ་གི་ཀོན་ཕི་ཌེན་སི་དེ་ལག་པ་ལ་ལེན་ཡག་རེད། ད་ག་རང་བླ་མ་པོ་ལི་ཊིག་སི་རེད། ཧ་གོ་སོང་། དེ་བུ་མོ་ཇེན་འདི་གི་ཀི་ལེམ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་མོ་ལ་པིམ་བྱས་སོང་ལབ་ཀྱི་ཡོད་རེད། མོ་ as a victim རེད་བ། པ་དངོས་གནས་ཝིག་ཊིམ་སུ་ཆགས་འདུག་ཀརྨ་པ་ཆགས་འདུག་བ། དེ་ང་ཚོ་ཁམས་པ་རེད། ད་ཁམས་པ་དེ་ཚོ་བསམ་བློ་བཏང་། ཧ་གོ་སོང་ཨ། ག་འདྲས་བྱས་ནས་ཝིག་ཊིམ་བཟོ་གི་འདུག་ལབ་ནས། རྒྱལ་བ་རིན་པོ་ཆེ་གིས་ང་ས་མཐོ་པོ་ངོས་ནས་སྔོན་མ་ནས་བླ་མ་ politics is not good ལབ་དུས་སྒང་ལ་ག་རེ་སྒང་ལ་གསུངས་ཡིན་པ་ཡིན་ན་རེད། རྒྱ་ཆེ་ས་ངང་ནས་གསུངས་ཡོད་རེད། བླ་མ་པོ་ལི་ཊིག་སི་ཡག་པོ་མི་འདུག་ག་ལབ་ན་ང་ཚོ་གི་བླ་མ་བར་ལ་ག་རེ་ག་རེ་ཆགས་ཀྱི་ཡོད་པ་དེ་བླ་མ་གིས་མཁྱེན་གྱི་མ་རེད། རྒྱལ་བ་རིན་པོ་ཆེ་གིས། དེ་བྱས་ནས་ག་བ་ག་བ་ལ་ག་རེ་ག་རེ་བྱུང་གི་འདུག་ན་དེ་ལ་གསུང་གི་ཡོད་རེད། ད་ང་ཚོ་མི་དེ་ཚོ་ག་རེ་ཡིན་ན་ག་རེ་ཡིན་ན་ག་རེ་ཡིན་ན་ཆགས་ཀྱི་ཡོད་རེད། ད་ད་རིང་གི་ཉིན་མོ་ལ་ཧ་གོ་གི་འདུག་བ། རྒྱལ་བ་ཀརྨ་པ་གི་ལའིཕ་འཕྲོ་བརླག་བཏང་མཁན་ད། ཁྱོད་རང་ཚོ་ཁ་ཤས་ཅིག་ལབ་ཀྱི་འདུག་བ། ཀརྨ་པ་ལབ་མི་དགོས། ཀརྨ་པ་ལ་ཅིག་ལབ་མི་དགོས་ལབ་ཀྱི་འདུག་ཁྱོད་རང་ཚོ་ཁ་སྐམ་པོ། འདི་རྒྱབ་སྐྱོར་སྐམ་པོ་རེད་ཁྱོད་ཚོ་གི། རྒྱབ་སྐྱོར་ངོ་མ་ལབ་ན་དངོས་གནས་མ་གཏིང་ཟབ་པོ་བར་དུ་རྒྱུ་ད། རྒྱལ་བ་ཀརྨ་པ་ཚར་ཇེན་ག་རེ་ཅིག་ག་བཏང་ཡིན། ག་རེ་ཅིག་བཏང་ཡིན། ཇེན་གྱི་བསམ་གྱི་ཡོད་རེད། མོ་ཝིག་ཊིམ་ཡིན་བསམ་གྱི་ཡོད་རེད། ང་ཚོ་གི་ལྟ་སྟངས་ནི་ཀརྨ་པ་ཝིག་ཊིམ་རེད་འདུག་བ། ད་རིང་གི་ཉིན་མོ་ལ་ག་རེ་ཅིག་ག་བཏང་ཡིན། ད་ད་རེས་སྐྱེ་བ་འདི་ལ་ཁྱེད་རང་འབྲུག་པ་ནང་ལ་སྐྱེས་སོང་ན་འབྲུག་ནང་ལོགས་ལ་ནི་ཁྱེད་ཚོ་བླ་མ་གི་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་བྱེད་ཡ་མེད་བ། མེད་གི་མེད་གི་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བ་ག་ས་ནས་དཀྲུག་ཡོང་གི་འདུག་ལབ་དེ་མི་མང་ད་ག་རང་ལབ་ཀྱི་ཡོད་རེད་ད། ཀརྨ་པ་ཡ་ཁམས་པ་རེད། འབྲུག་པ་མཁྱེན་བརྩེ་ཡང་སྲིད་དེ་ཁམས་པ་རེད། ཧ་གོ་སོང་ཨ། ད་ག་བ་ནས་ལྟ་ན་ཁམས་པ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 ་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་ད་འདོད་ཡིན་ནས་གུང་ཐང་ཚུལ་ཁྲིམས་དང་དེ་ཆུ། ག་རེ། ཆོ་ག་13 དང་ཆུ་བཞི་སྒང་དྲུག་དང་ལི་ཐང་ཨ་ད་དང་། ཨ་ནི་འདི་ཚོ་གང་ག་རྙོག་དྲ་ཡར་བསླངས་ཏེ། སྐད་ཡོང་གི་ཡོད་རེད་འདི་ཚོ་གང་ག་ཁྱོད་ལ་དགོས་ན་ཉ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 ་ང་ལ་ཡོད་ཡ་ང་ལ་ཡོད་ཡ་ང་ལ་ཡོད་ལབ་དོན་ཡོང་གི་ཡོད་རེད། ཞབས་འདྲེན་ང་ཚོ་ཁམས་པ་ཞུ་གི་ཡོད་རེད་ད། ཧ་གོ་སོང་ཨ། འདི་ཁྱོད་རང་ཚོ་འགའ་ཤས་ཅིག་ལབ་ཀྱི་འདུག་ཁྱོད་ཚོ། མོ་ཁྱོད་རང་ཁམས་པ་ལ་དྭངས་མོ་ཚ་ལབ་ཀྱི་འདུག་ང་ཁམས་པ་ལ་རི་ཕི་ལེག་ཤན་སྟོན་གྱི་ཡོད། མེ་ལོང་སྟོན་གྱི་ཡོད། ལྟ་ལྟ་ཐུབ་ཀྱི་འདུག་ན་ལྟ་ལབ་ནི། ཁྱོད་རང་ཚོ་མི་འགའ་ཤས་ཅིག་གིས་ཕྲག་དོག་ཞེ་སྡང་གཏི་མུག་ང་རྒྱལ་གྱིས་བྱས་ནས་ང་ཚོ་སྤྱི་ཚོགས་ཕུང་འགྲོ་གི་འདུག་ལབ་ནི། ཧ་གོ་སོང་། སྤྱི་ཚོགས་ལ་ཤ་ཚ་བྱེད་ཀྱི་ཡོད་ཡིན་ས་རེད། ཧ་གོ་གི་ཡོད་ཨ། གཞན་མེད་ན་ཨ། ང་ཚོ་འདི་ད་ལྟ་བཤད་བསྡད་ཡ་འདི་ནང་ལོགས་ལ་སུ་གང་ཅིག་ལ་ཨ་ན་ཞྭ་གོ་ཅིག་ཕར་རེག་དགོས་ཀྱི་མེད། ཨ་ན་ཞྭ་གོ་ཅིག་ཕར་སྤྲད་དགོས་ཀྱི་མེད། ཧ་གོ་སོང་ཨ། ཡིན་པ་དེ་ཡིན་པ་སྒང་ལ་ང་ཚོ་ལངས་ཐུབ་ཀྱི་ཡོད། ཧ་གོ་སོང་ཨ། ད་ག་ཤེས་ཀྱི་མེད། བསོད་ནམས་རྡོ་རྗེ་ལགས་ངས་ཁ་སང་ལབ་ཡིན། བླ་མ་སྒང་སླེབས་ཡོང་དུས་སྒང་ལ་བླ་མ་གི་དད་པ་དམ་ཚིག་སྒང་ལ་ང་ཚོ་གིས་དེ་བཤད་རྒྱུ་ཡོད་མ་རེད། ད་ག་གཅིག་པུ་ཚང་མ་ངས་སྔོན་མ་ཡང་ལབ་ཡིན། བླ་མ་དང་བླ་མ་བར་ལ་དམ་ཚིག་ཡག་པོ་ཡོད་ཀྱི་ཡོད་ཀྱི་ལ་ང་ཚོ་འདྲ་བོ་མི་ཆུང་ཆུང་དེ་ཚོ་གིས་སྤྱི་ཚོགས་ནང་ལོགས་ནས་ཇུས་གཏོགས་མེད་ས་ཇུས་གཏོགས་ཀྱི་རྣམ་པ་གིས་ཨ་ནི་དཀྲུག་ཤིང་རྒྱག་ཡོང་གི་འདུག་མ་གཏོགས་ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལགས་ལ་ཕོན་བཏང་ནས་བཤད་ཡོད་ཀྱི་མ་རེད། མཇལ་ཁ་ཞུ་ནས་བཤད་ཡོད་ཀྱི་མ་རེད། ཡི་གེ་བྲིས་ནས་བཤད་ཡོད་ཀྱི་མ་རེད་ལབ་ནི། ཡང་མིན་ན་དགའ་ལྡན་ཕོ་བྲང་ཕ་གིའི་ཨུ་རྒྱན་སྟོབས་རྒྱལ་རྩར་སླེབས་ནས་དྲི་ག་ཡོང་ཡོད་ཀྱི་མ་རེད། དེ་ཁོ་རང་ཚོ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གིས་གཅིག་གི་བི་ཌི་ཡོ་བཟོས། གཉིས་ཀྱི་བི་ཌི་ཡོ་བཟོས། སོ་སོ་ཀོན་ཊེན་ཊི་རག་ཡ་ཆེད་དུ་བི་ཌི་ཡོ་བཟོས། ཨ་ཅག་གཉིས་གཉིས་ལ་དེ་ཚོ་ལ་ཕྱུ་པ་པང་གདན་སྙིང་རྗེ་པོ་ཅིག་གཡོགས་ནས་ཨ་ནི་རྐང་བཙུགས་ནས་ཐུག་སྐྱུག་བཅུག་ཡ་ཅོ། དེ་འདྲས་བྱས་ནས་ཨ་ནི་སྤྱི་ཚོགས་དཀྲུག་གི་འདུག་ལབ་ནས་ལབ་དགོས་ཡ་རྒྱུ་མཚན་འོ་དེ་རེད། ཁྱོད་རང་ཚོ་འདྲ་བོ་ཡིན་ནས་རྐང་བཙུགས་ནས། དེ་འདྲའི་ལབ་རོགས་ངེས་ཅིག་རག་ན་བསམ་ནས་ཁྱོད་ཚོ་གི་སྤྱོད་པ་དེ་འདྲའི་འདྲ་བོ་ཅིག་བྱེད་དགོས་རེད་བ། རྐང་བཙུགས་ནས་ལིབ་སི་ཊིག་པའུ་ཌར་འདྲ་བོ་གྱོན་བྱས། ཨ་ནི་སྤུ་སི་སི་འདྲ་བོ་གྱོན་བྱས། སི་ཊོག་ཀིང་གྱོན་ནས་ཨེ་འདྲའི་འདྲ་བོ་བྱས། ང་ཚོ་སྐྱེ་དམན་བུ་མོ་ལ་ཞབས་འདྲེན་ཚོར་གི་འདུག་ལབ་མ། ཧ་གོ་སོང་། ཁྱོད་རང་གིས་ལིབ་སི་ཊིག་པའུ་ཌར་གྱོན་ནས་སི་ཊོག་ཀིང་གྱོན་ནས་ཐོན་གི་རེད་བ། ང་ཚོ་བོད་པ་བུ་མོ་ལབ་ན་རེད། ང་ཚོ་ནང་པ་ལ་ཆོས་བྱེད་མཁན་འབྲུག་པ་བུ་མོ་ལབ་ན་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཧི་མ་ལ་ཡ་རི་རྒྱུད་ཀྱི་བུ་མོ་དེ་ཚོ་ལ་ ལ་ཞབས་འདྲེན་ཞུ་གི་འདུག་ཧོ་སེ། འདི་སི་ཊོག་ཀིང་གྱོན། གཞང་བཙོང་མ་ལབ་ན་ལབ། སྨད་འཚོང་མ་ལབ་ན་ལབ། འདི་ག་རེ་བྱེད་ན་རེད། This is not who we are, you know. ད་ཁྱེད་རང་གིས་དངོས་གནས་དེབ་ཀློག་ནས་སྤྱི་ཚོགས་རྙིང་པ་སྒང་ལ་བཤད་ཀྱི་ཡོད་ན་རེད། ག་རེ་ཡིན་ན་རེད། ད་ག་རང་ད་རེད་བ། སྔོན་མ་ཆོས་རྒྱམ་དྲུང་པ་རིན་པོ་ཆེ་ལ་སེག་ཤུ་ཨལ་ཨེ་སོལ་གྱི་ཀེ་སི་ཡོད་རེད། ཞེ་དྲག་མཆོད་ཀྱི་རེད། ཆང་ཨ་རག་མཆོད་ཀྱི་རེད། དཔེ་རྫིག་པོ་ཅིག་རེད། ཧེ་ལི་ཀོབ་ཊར་ནང་ལ་ཡོང་གི་རེད། ཨིན་ཇི་དེ་ཚོ་ཧང་སང་གི་ཡོད་རེད། འདི་གི་ཀ་རི་སི་མ་ལ་མཐོང་ནས་བསོད་རྒྱལ་རིན་པོ་ཆེ་ཡང་འདྲ་ཆགས་རེད་བ། ད་བསོད་རྒྱལ་རིན་པོ་ཆེ་མཐའ་མ་མཐའ་མཇུག་ལ་མི་ཚེ་རྫོགས་ཡོང་དུས་སྒང་ལ། དེབ་ག་ཚོད་རྫིག་པོ་བཟོས་ན་བཟོས། མ་བཟོས་ན་མ་བཟོས། ལས་ལ་འགྲོ་འོང་ནས་མིང་དངོས་གནས་ཆེན་པོ་བཟོས་ནས་འགྲོ་བ་རེད་དེ། ལས་ལ་འགྲོ་འོང་ནས་ཐུག་ཐུག་བྱེད་ས་གི་ལས་ཀ་ཅིག་བྱས་ནས་འགྲོ་རེད་བ། རེད་བ། ད་ད་རིང་གི་གནས་སྟངས་ལ་ཁྱེད་རང་འདྲ་བོ་ཡིན་ནའི་སི་ཊོག་ཀིང་གྱོན་ནས་ཡོང་། བླ་མ་གཞན་པ་ཅིག་ཡིན་པ་ཡིན་ནའི་འདི་སེག་ཤུ་ཨལ་འདི་ཨེ་འདྲ་རེད་ལབ་ནས་ལབ་པ་ཡིན་ན། མི་དང་མི་གཅིག་པ་རེད། ཡོང་མ། མི་དང་མི་གཅིག་པ་རེད། ང་ཚོ་ལ་ཁྱེད་རང་ལ་ག་རེ་ཡོང་གི་ཡོད་ན་ང་ཚོ་ལ་ཡོང་གི་ཡོད་རེད། ཡིན་ནའི་ང་ཚོ་ཨེ་འདྲ་ཌིས་པི་ལེ་བྱེད་འགྲོ་གི་མེད་བ། ཁྱེད་རང་ཚོ་ཨེ་འདྲ་ཌིས་པི་ལེ་བྱེད་ནས་མ་འགྲོ་རོགས་བྱེད་ད། འདི་སྒང་ལ་བླ་མ་གི་མིང་འཁྱེར་ཚར། སོ་སོ་དང་སོ་སོ་འདྲ་བོ་འདི་བཞིན་ལབ་ཀྱི་ཡོད། ཁྱེད་རང་ཚོ་བླ་མ་དགེ་འདུན་པ་དགོན་པ་དང་འདི་ཚོ་ལ་ང་ཚོ་གི་བསྙབ་ཀྱི་ཡོད་མ་རེད་ད། ང་ཚོ་གི་འཕྲོ་བརླག་བཏང་གི་ཡོད་མ་རེད་ད། ཁྱེད་རང་ཚོ་གི་ནང་ལོགས་ནས་ཁྱེད་རང་ཚོ་འདྲ་བོ་འདྲ་བོ་འདི་ཚོ་གི་ཞབས་འདྲེན་ཞུ་གི་ཡོད་རེད། ཁྱེད་རང་ཚོ་འདྲ་བོ་འདྲ་བོ་འདི་ཚོ་གི་ངོ་ཚ་བབ་ཀྱི་འདུག་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། ད་རིང་གི་ཉིན་མོ་ལ་ཆོས་ཀྱི་མིང་ནང་ནས་དམག་རྒྱག་གི་འདུག་ལབ་དེ་འདི་རེད། ད་རིང་རྒྱ་གར་ནང་ལོགས་ལ་བུ་དྷི་ཛམ་དང་ཧིན་དུ་ཛམ་གྱི་སྒང་ལ་རྙོག་དྲ་བཤད་ན་བཤད། མ་གི་རྡ་རམ་ས་ལ་འདྲ་བོ་དེ་འདྲ་ལ་ཡང་བུ་མོ་སྟོང་ཕྲག་མང་པོ་གི་རོ་རྐྱང་རྐྱང་དྲུད་ནས་ཐོན་ཡོང་གི་འདུག་ལབ་ན་ལབ། རྒྱ་ནག་ནང་ལོགས་ལ་ཨ་ནི་གི་སི་ཊོག་ཀིང་དང་ལུའི་བུ་ཊོན་དང་གང་ག་གི་ཆེ་བོ་རྐྱང་རྐྱང་རྒྱག་ཡ་གི་དུག་ལོག་འདྲ་བོ་དེ་འདྲ་གྱོན་ཡོང་། དགོང་དག་མཚན་མཚན་གང་པར་ཊི་འགྲོ། ཉིན་གུང་ཨ་ནི་བྱས་ནས་ཨ་ནི་མི་ཙམ་པེ་ཤ་འདུག་གི་འདུག་ལབ་དུས་སྒང་ལ། ཨ་ནི་ལས་ལ་འགྲོ་ནས་པེ་ཤ་ཅིག་ངོམ། རྒྱུ་ཅིག་ངོམ་བྱས་པ་ཡིན་ན་དེ་རྒྱུ་དེ་ག་རེ་རེད། མི་གི་ཕུ་བཞག་རྒྱུ་ལྦུ་བ་ལབ་དུས་སྒང་ལ་ག་ཚོད་ཞབས་འདྲེན་མེད་འགྲོ། དེ་སི་ཊོག་ཀིང་དང་གང་ག་དེ་ཚོ་ལས་ལ་མི་གི་ལྦུ་བ་ཕུ་སྐྱོག་རེད་ལབ་དུས་སྒང་ལ། ཨ་ནི་དངོས་གནས་དཀོར་རེད་འདུག་རེད་མི་འདུག་ཨ་ནི་སྡིག་པ་ལ་འགྱུར་འདུག་འགྱུར་མི་འདུག་ལབ་དེ་སྐད་ཆ་འདི་རེད་བ། ང་རང་ཚོ་གི་བླ་མ་དེ་ཚོ་ད་དེ་རིང་ཁ་སང་ཡུ་ཊུབ་པར་དང་ཡུ་ཊུབ་པར་ལབ་པ་གཅིག་པུ་རེད་མ་གཏོགས། དེ་རིང་ཁ་སང་བླ་མ་གང་ག་ཡུ་ཊུབ་པར་ཆགས་འདུག་བ། བླ་མ་གང་ག་ཡུ་ཊུབ་ནང་ལོགས་ལ་ཐོན་ནས་ཅིག་བཤད་ཡོང་དུས་སྒང་ལ་ཨོ། ཧ་ལས་དེ་འདྲ་བཤད་ཀྱི་འདུག་བ། ད་ང་ཚོ་ད་མི་སྐྱོ་མོ་རེད་བ། ཁྱོད་རང་ཚོ་ད་བླ་མ་རེད་བ། བླ་མ། You know? ཨ་ནི་སྤྲུལ་སྐུ་བིས་ནེས་ལབ་ནས་ཚིག་དེ་ཁྱེད་རང་གིས་ངོ་སྤྲོད་བྱས་པ་རེད། སྤྱི་ཚོགས་ནང་ལོགས་ལ་སྤྲུལ་སྐུ་བིས་ནེས་དང་སྤྲུལ་སྐུ་བིས་ནེས་ཕྱོགས་གཅིག་ནས་ལབ་ན་ཁྱེད་རང་གི་ཨེ་ཝེར་ནེས་ཡིན་པའི་འདྲ་བོ་ཅིག་རེད། ཕྱོགས་གཅིག་ནས་མི་མང་ལ་གོ་བ་བླུགས་པ་འདྲ་བོ་ཅིག་རེད། But ཕྱོགས་གཅིག་ནས་ཁྱེད་རང་གིས་དེ་མང་པོ་ཅིག་བཤད་ཡོང་དུས་སྒང་ལ། There must be something going on within you guys. དེ་བྱས་ནས་ད་རིང་ཡོང་བདུད་འཇོམས་ཀྱི་ཡང་སྲིད་གཉིས་གཉིས་འདུག་བ། ཨ་ནི་ཡོད་པ་ནང་ལོགས་ནས་བདུད་འཇོམས་ཕ་གི་བོད་ནང་ལོགས་ལ་ཡོད་བདུད་འཇོམས་དེ་ཀོ་བིད་ཀྱི་སྐབས་ལ་ཐོབ་རྒྱག་ཀོབ་རྒྱག་ལ་གྲོངས་ཡོད་དུས་སྒང་ལ། དེ་རང་ད་ང་ཚོ་གི་དྲི་བ་བསྐུར་དགོས་རེད། ག་རེ་བྱུང་བ་རེད་ལབ་ནས། ད་བདུད་འཇོམས་ངོ་མ་དེ་ཡིན་པ་ཡིན་ན་ཁྱེད་རང་གི་སྤོ་བོ་རེད་བ། You should find out. ཨ་ནི་དེ་ཕའིན་ཌ་ཨའུཊ་བྱེད་ཡས་ཀྱི་ཚབ་ལ་ད་ནི་སྤྲུལ་སྐུ་བིས་ནེས་ལབ་ནས་འགྲོ་གི་འདུག་གང་ལྟར་ག་རེ་ལབ་ཀྱི་འདུག་ཨ་ནི་གཞན་པ་གི་ཡང་སྲིད་སྒང་ལ་ཇུས་གཏོགས་དེ་འདྲས་བྱས་ཡོང་གི་འདུག་སྤྱི་ཚོགས་ཀྱི་ནང་ལོགས་ལ། ཨ་ནི་བླ་མ་གི་སྒང་ནས་པོ་ལི་ཊིགས་འཁྲབ་ཀྱི་མི་འདུག་བས་ལབ་ན་འཁྲབ་ཀྱི་འདུག་ད་ཁྱེད་རང་ཚོ་གི་བླ་མ་གི་པོ་ལི་ཊིགས་དཔེ་མང་པོ་འཁྲབ་ཀྱི་འདུག་ཁྱེད་ཚོ་སེམས་པ་ལ་ང་ཚོ་ལྐུགས་པ་རེད། ང་ཚོ་ཡང་མེད་ན་དེ་འདྲས་སྒང་ལ་བཤད་ཐུབ་ཀྱི་མ་རེད་བསམ་ན། Just try me. ག་ཚོད་ལེ་ཝེལ་ཌིབ་འགྲོ་ཐུབ་ཀྱི། ཁྱེད་ཚོ་ག་ཚོད་མར་འཛེག་ཐུབ་ཀྱི་རེད། ང་དེ་ག་ཚོད་མར་འཛེགས་ནས་ཁྱེད་ཚོ་འགྲོ་ཐུབ་ས་ལ་ངེད་ཀྱིས་བཤད་མ་ཐུབ་ས་ག་རེ་ཡོད་རེད་ལབ་བྱས། ང་གཅིག་པུ་མ་རེད་ད། ང་འདྲ་བོ་མང་པོ་ཐོན་གྱི་རེད། ཁྱེད་རང་ཚོ་གི་དེ་འདྲ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་དུས་སྒང་ལ་ཁྱེད་རང་ཚོ་གི་ཕོ་ལོ་ཝར་སི་ལ་ང་ཚོ་ཞེད་ཀྱི་མ་རེད་ད། དེ་ཨ་ལེག་ས་ལབ་མཁན་བུ་མོ་དེ་ལ་ཡ་ག་རེ་ལབ་ཤག་དེ་ཨ་ལེག་ས་ལབ་མཁན་དེ་མིང་དེ་འདི་རེད་ད། ག་རེ་ལབ་དགོས་རེད། མིང་རྫུན་མ་རེད། ཡིན་རྒྱུ་བུ་མོ་དེ་གི་མིང་གཞན་པ་ཅིག་ཡོད་ས་རེད། གང་ལྟར་མ་ལྟར་མི་བུ་མོ་དེ་ལ་ག་རེ་ལབ་ཤག་རེབ་བཏང་དུས་སྒང་ལ་ཁྱོད་རང་ཁ་བཙུམས། ཁྱེད་རང་མི་ལ་ལབ་ན་མི་གིས་ཡིད་ཆེས་ཀྱི་མ་རེད། ང་ལ་དགོན་པ་ག་ཚོད་ཡོད་རེད། ང་ལ་ཕོ་ལོ་ཝར་སི་ག་ཚོད་ཡོད་རེད། དེ་ཚོ་གིས་ཁྱོད་རང་ཏག་ཏག་བཟོ་གི་རེད། ལབ་པ་ནང་བཞིན་དེ་གི་ཕོ་ལོ་ཝར་སི་དེ་ཚོ་གིས་བུ་མོ་དེ་ལ་དཔེ་དད་འདུག་ཨ། ད་དེ་ནས་འདི་ག་བྱས་ནས་བུ་མོ་དེ་གི་མི་ཚེ་འཕྲོ་བརླག་དང་བུ་མོ་དེ་རྦད་ཁོ་རང་སེམས་ཁམས་འཕྲོད་བསྟེན་ནང་ལ་མྱངས། ལོ་གཉིས་གསུམ་དཀའ་ངལ་ནང་ལ་མྱངས། མཐའ་མ་མཐའ་གཞུག་ལ་མོ་ཕ་གི་ནས་ཐོན་ཡག་གི་ཆེད་དུ་མོ་རང་མོ་རང་ཡིག་ཚད་བཏང་ནས་ཕྱིའི་རྒྱལ་ཁབ་ལ་ཡོང་དུས་སྒང་ལ་བླ་མ་དེ་གི་ཕྱི་རྒྱལ་ལ་ཡོང་ཚར་ནས་ད་དུང་ཡིན་ནའི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ནས་དེད་ཤག་བཏང་གི་འདུག་ལབ་ཀྱི་འདུག་བ། ཚབས་ཆེན་མ་རེད་པས། མི་བུ་མོ་ལ་བཙན་གཡེམ་བྱས། འབར་ཉོག་རྒྱབ། མི་ཚེ་འཕྲོ་བརླག་བཏང་། སེམས་ཁམས་འཕྲོད་བསྟེན་གནོད་བཅུག་ད་དུང་ལོ་མང་པོ་རྗེས་ལ་ད་དུང་པི་ཀ་བུ་ལབ་ནས་ལབ་དུས་སྒང་ལ། འདི་ག་འདྲའི་ བསམ་བློ་བཏང་སྟངས་ག་འདྲས་ཡིན་འགྲོ། དེ་ཁྱོད་རང་ཚོ་འདྲ་བོ་བླ་མ་ཅིག་རེད་ད། དེ་སུ་ཡིན་མིན་ཧ་གོ་མེད། ཡིན་ནའི་North America་ནས་རེད་ལབ་དུས་སྒང་ལ། ཁྱེད་རང་ཚོ་ཡག་པོ་བྱས་ནས་ཨམ་ཆི་ཉན་དགོས་རེད་ད་མི་མང་། བི་ཌིའོ་རྐྱང་རྐྱང་ལྟ། བི་ཌིའོ་རྐྱང་རྐྱང་ལྟ་ནི་མ་རེད་ད། སེ་ཀེན་སེ་ཀེན་སྐར་ཆ་སྐར་ཆ་ལ་ཉན་དགོས་ཀྱི་རེད། North America་ནས་ཡིན་རྒྱུ་བླ་མ་སྐད་གྲགས་ཆེན་པོ། མིང་ཡོད་རྒྱུ། ཨོར་ག་ནའི་ཟེ་ཤན་ཡོད་རྒྱུ། སློབ་གྲྭ་ཡོད་རྒྱུ། རྒན་གསོ་ཁང་ལྟ་གི་ཡོད་རྒྱུ། དེ་ཚོ་སུ་སུ་རེད། ལྟ་དགོས་ཀྱི་རེད། ང་ཚོད་དེ་ཡོད་ད་སྔོན་མ་ནས། ང་གཅིག་གཉིས་དོགས་པ་ཡོད་ལབ་ནས་འགྲོ་བསྡད་ཡོད་ད། ཐེབས་མ་སོང་མ་གཏོགས་ཐེབས་པ་ཉིན་མོ་དེ་ང་པགས་པ་སྐོར་ཞུ་ཡིན། ཧ་གོ་ས། པགས་པ་སྐོར་རང་། ཞབས་འདྲེན་ལ་ནི། པགས་པ་སྐོར་ཞུ་ཡིན། ཧ་གོ་གི་ཡོད་ན། སྐད་ཆ་ད་ག་རང་ཡིན། འདི་བྱས་ནི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གྲབས་ཆ་མང་པོ་ཡོད་རེད་ད། ཧང་སང་ཡ་ཡོད་མ་རེད། ཆོག་མཆན་ལབ་དགོས་རེད། བླ་མ་ཁ་ལ་ཁ་བཏང་རྒྱུ་ཡོད་མ་རེད། བླ་མ་ཁ་ལ་ཁ་བཏང་རྒྱུ་ཡོད་མ་རེད་ད། ད་མི་མང་། བླ་མ་དེ། སྐུ་ཞབས་གྲྭ་པ་དེ་ཚོ་གི་སྤྱོད་པ་བྱེད་སྟངས་དེ་ཉོབ་དགོས་ཡ་དེ་ག་རེ་ལབ་པ་ཡིན་ན། ཆབ་སྲིད་ཀྱི་ངང་ནས་ཡིན་ན་རེད། ཆབ་སྲིད་ཀྱི་ངང་ནས་མི་མང་ཉོབ་ཀྱི་འདུག་ལབ་ན། རྐང་བཙུགས་ནས་ཆབ་སྲིད་ནས་འབྲལ་རོགས་བྱེད་ལབ་དགོས་ཡ་དེ་རྒྱུ་མཚན་ཁོ་རང་འདི་རེད་བ། ཆབ་སྲིད་ནས་ཕར་ཟུར་ལ་བསྡད་རོགས་བྱེད། དེ་ནི་ང་ཚོ་བླ་མ་ལ་ཧེ་ཊི་བྱེད་དགོས་ཆགས་ཡོད་མ་རེད། དེ་ནི་བླ་མ་དང་དགེ་འདུན་སུ་དང་སུ་གི་སྤྱོད་པ་ངན་པ་འཁྲབ་ཀྱི་འདུག་དེ་ལ་ཨིན་ཌི་བི་ཇུ་ལི་ལབ་ཀྱི་རེད་བ་ང་ཚོ་གི། སྔོན་མ་སྔོན་མ་ཁྱོད་རང་ཚོ་བླ་མ་གྲྭ་པ་གི་ག་རེ་བྱེད་ན་བྱེད། ང་ཚོ་ག་རེ། ཁྱོད་རང་ཚོ་ལ་མཆོད་བཤམས་ནང་ལོགས་ལ་སྐུ་འདྲ་ནང་བཞིན་བསྒྲིགས་ནས་བཞག་དགོས་ལབ་ན་ཡོང་གི་མ་རེད་ད། ད་ག་ཚོད་གཏོར་མ་གི་ལབ་ཀྱི་འདུག་ཁྱོད་རང་ཚོ་གི་མཆོད་བཤམས་མར་གཡུག་ཤོག་ལབ་ཀྱི་འདུག་གཡུག་གི་རེད། དེ་འདྲའི་འདྲ་བོ་བླ་མ་དགོས་ཡ་ཡོད་མ་རེད་ང་ཚོ་ལ། ཧ་གོ་སོང་ཨ། ཨ་ནི་ང་ཚོ་གི་མཆོད་བཤམས་བཟོ་ཡ་དེ་དེ་འདྲའི་འདྲ་བོ་བླ་མ་གི་དོན་དག་ལ་བཟོ་གི་ཡོད་མ་རེད་ད། ང་ཚོ་གི་མཆོད་བཤམས་དེ། དེ་འདྲའི་བཤད་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གུ་རི་གེང་འདྲ་བོ་དང་དེ་འདྲའི་འདྲ་བོ་སི་ཊོག་ཀིང་གྱོན་ནས་འགྲོ་མཁན་བླ་མ་འདྲ་བོ་དེ་ཚོ་ང་ཚོ་ལ་དགོས་ཀྱི་ཡོད་རེད་ཡོད་མ་རེད། ཕྱོགས་གཅིག་ནས་ལྟ་ན་ཁྱོད་རང་ཚོ་གི་སོ་སོ་གི་ཨར་དང་དེ་འདྲའི་གི་སྒང་ནས་ཞེ་པོ་ཅིག་ཡིན་བསམ་གྱི་ཡོད་ས་རེད། But your art is very dark. Your art is very ག་ལབ་དགོས་རེད། ང་ཚོ་གི་ཡང་མེད་ན་ནང་པ་གི་ཌེབ་ཅིག་འདུག་ཨ། དེའི་ནང་ལོགས་ལ་འགྲོ་ཡ་དེ་ཌེབ་དེ་འགྲོ་བསྟན་འགྲོ་དྲགས་ནས་ཁྱོད་རང་ཚོ་གི་བད་ཁོ་རང་ཧེལ་ཁོ་རང་བསྟན་གྱི་མེད་ན་བསམ་བསམ་འདྲ་བོ་བྱས་ཚོར་གྱི་འདུག་མཚམས་མཚམས། དེ་ཡིན་དུས་གང་ལ་དེ་འདྲའི་གི་ཧེལ་འདྲ་བོ་སྟོན་ཡ་ལ་ང་ཚོ་མི་མང་རེ་ཌི་ཡོད་མ་རེད། དེ་ཡིན་དུས་གང་ལ་མི་མང་རེ་ཌི་མེད་དུས་གང་ལ་ཁྱེད་རང་ཚོ་གི་ཏན་ཏར་མན་ཏར་ཡན་ཏར་བྱེད་ན་བྱེད། བཛྲ་ཡ་ན་ལབ་ན་ལབ། ཁྱེད་རང་ཚོ་གི་ཌརཀ་ག་ལབ་དགོས་རེད། ཕེ་སི་དེ་ཨིན་ཊྲོ་ཌིའུ་སི་བྱེད་ན་བྱེད། དེ་when people are not ready then ཁྱེད་རང་ཚོ་གི་དེ་འདྲའི་ཡ་བཙོང་ཡ་དེ་ཡག་པོ་མ་རེད། དམིགས་བསལ་གྱི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁྱེད་རང་རང་གི་ཁ་ནས་ང་ཚོ་གི་ག་རེ་ཟ། ཉམས་ལེན་འདི་ཚོ་དང་གསང་སྔགས་དང་གསང་བ་འདི་ཚོ་བསླབ་ཡ་འདི་ཚོ་ཨ་ཁུ་བྲིས་ཡོད་ཀྱི་མ་རེད་ལབ་ཀྱི་འདུག་ཨ། ཨོ། བྲིས་ཡོད་མ་རེད། People are not ready. So མི་རེ་ཌི་མེད་དུས་གང་ལ་རྐང་བཙུགས་ཛ་བ་སི་བཙོང་རྒྱུ་ཡོད་མ་རེད་ལབ་ནས་ཨོ་དེ་རང་ལབ་ཡ། ད་རང་ཡིན་མི་མང་ཐུགས་རྗེ་གནང་། གང་མང་མང་ཤེར་བྱེད་རོགས་གྱིས།